This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ད་རིང་བོད་རྒྱལ་ལོ་2145་རབ་གནས་ས་ཁྱི་ལོའི་བོད་ཟླ་3་པའི་ཚེས་19་དང་། 2018་སྤྱི་ཟླ་5་པའི་ཚེས་5་རེས་གཟའ་ཕུར་བུའི་དགོང་དྲོའི་བོད་སྐད་ཀྱི་ལས་རིམ་འདི་འགོ་འཛུགས་ཞུ་གི་ཡིན། ད་རིང་གི་ལས་རིམ་བཀོད་སྒྲིག་གནང་མཁན་དབྱངས་སྒྲོན་ལགས་དང་། འཕྲིན་གཏོང་ལག་རྩལ་བ་ཨེ་རོལ། གསར་འགྱུར་དང་ལས་རིམ་ཁག་སྙན་སྒྲོན་ཞུ་མཁན་གཡུ་སྒྲོན་ལགས་དང་རིག་ལྡན་སྒྲོལ་མ་བཅས་ནས་གསན་མཁན་རྣམ་པ་ཚོར་འཚམས་འདྲི་ཞུ་བ་དང་ཆབས་ཅིག་ལས་རིམ་ཁག་རིམ་པས་ངོ་སྤྲོད་ཞུ་གི་ཡིན། ཐེངས་འདིའི་ལས་རིམ་ཁག་གི་ཐོག་མར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རིང་མིན་ཕྱི་ཟླ་6་པའི་ནང་ཤར་ཡུ་རོབ་ཀྱི་ཡུལ་གྲུ་ལ་ཏི་ཝི་ཡ་དང་ཕྱི་ཟླ་9་པའི་ནང་ནེ་ཐར་ལན་དང་འཇར་མ་ནི། སུད་སི་སོགས་ཡུ་རོབ་རྒྱལ་ཁབ་ཁག་ཅིག་ནང་ཆིབས་བསྒྱུར་བསྐྱངས་གནང་གི་ཡོད་པ་སོགས་ཐེངས་འདིའི་གསར་འགྱུར་ཁག་སྙན་སྒྲོན་ཞུ་རྒྱུ་དང་། ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་དབུ་བརྙེས་ནས་ལོ་20་འཁོར་བའི་དུས་དྲན་གྱི་ལྷན་ཚོགས་ཐོག་པཎ་ཆེན་རིན་པོ་ཆེ་གློད་གྲོལ་དགོས་པའི་དགོས་འདུན་བཏོན་པའི་སྐོར་འདི་གའི་ཆེད་གཉེར་གསར་འགོད་པ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་མཁོ་སྒྲུབ་གནང་པའི་གནས་ཚུལ་བསྐྱར་དུ་སྙན་སྒྲོན་ཞུ་རྒྱུ་དང་། ས་སྐྱ་གོང་མ་ཁྲི་རབས་42་པ་ཟླ་བ་འདིའི་ཕྱི་ཚེས་18་ཉིན་ནས་ཁེ་ན་ཌའི་གྲོང་ཁྱེར་ཊོ་རོན་ཊོ་ནང་ཆོས་འབྲེལ་བསྐྱངས་གནང་གི་ཡོད་པའི་སྐོར་དང་། ཇི་ལྟར་གསོལ་བ་བཏབ་པ་བཞིན་རིན་པོ་ཆེ་ནས་ཐུགས་བརྩེ་བ་ཆེན་པོའི་སྒོ་ནས་ཞལ་བཞེས་བཟང་པོ་ཐོབ་པ་མ་ཟད། ད་ལམ་གཙོ་བོའི་ས་གནས་སུ། ནས་རྩོམ་ཡིག་ལྡུམ་རའི་ལེ་ཚན་གྱི་ཚབ་ཏུ་ཤེས་སློབ་གསོའི་ལེ་ཚན་བསྐྱར་ཟློས་ཞུ་རྒྱུ་དང་། མཇུག་ཏུ་བོད་དང་རྒྱལ་སྤྱིའི་གནས་བབ་ཞེས་པའི་ལེ་ཚན་ནང་བོད་མི་རྣམས་རྒྱ་གར་ནང་བཙན་བྱོལ་དུ་འབྱོར་ནས་ལོ་ངོ་60་འཁོར་ལ་ཉེ་བའི་སྐབས་དང་བསྟུན་ནས་རྒྱ་གར་གཞུང་མང་གིས་བོད་ཀྱི་རྩ་དོན་ལ་རྒྱབ་སྐྱོར་དང་བཙན་བྱོལ་སྒྲིག་འཛུགས་ལ་མཐུན་འགྱུར་གནང་བཞིན་པ་མཇུག་སྐྱོང་གནང་ཕྱོགས་སོགས་ཀྱི་སྐོར་གླེང་མོལ་ཞུས་པ་སྙན་སྒྲོན་ཞུ་རྒྱུ་བཅས་ལས་རིམ་ཁག་རིམ་པས་གསན་རོགས་གནང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་གསར་འགྱུར་ཁག་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རིང་མིན་ཕྱི་ཟླ་6་པའི་ནང་ཤར་ཡུ་རོབ་ཀྱི་ཡུལ་གྲུ་ལ་ཏི་ཝི་ཡ་དང་ཕྱི་ཟླ་9་པའི་ནང་ནེ་ཐར་ལན། འཇར་མ་ནི། སུད་སི་སོགས་ཡུ་རོབ་རྒྱལ་ཁབ་ཁག་ཅིག་ནང་ཆིབས་བསྒྱུར་བསྐྱངས་གནང་གི་ཡོད་པའི་གནས་ཚུལ་ཡོད་པ་རེད། དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉེ་བའི་དུས་བར་འགྲུལ་ལམ་རིང་བའི་ནུབ་ཕྱོགས་ཡུལ་གྲུ་ཁག་ནང་ཆིབས་བསྒྱུར་གྱི་མཛད་འཆར་ཉུང་དུ་བཏང་གནང་ཡོད་ན་ཡང་། ༸གོང་ས་མཆོག་གི་དྲ་རྒྱའི་ཐོག་མཛད་འཆར་སྙིང་བསྡུས་ཁག་ཅིག་བཀོད་པའི་ནང་གཞིགས་ན། འདི་ལོའི་ཕྱི་ཟླ་6་པའི་ཚེས་16་ནས་18་བར་ལ་ཏི་ཝི་ཡའི་རྒྱལ་ས་རི་གའི་ནང་མང་ཚོགས་ལ་རྗེ་ཙོང་ཁ་པས་མཛད་པའི་ལམ་རིམ་བསྡུས་དོན་དང་རྟེན་འབྲེལ་བསྟོད་པ། རྡོ་རྗེ་གཅོད་པ། རྗེ་བཙུན་སྒྲོལ་མའི་རྗེས་གནང་སོགས་ཆོས་འབྲེལ་བསྐྱངས་གནང་རྒྱུ་དང་། དེ་རྗེས་ཕྱི་ཟླ་9་པའི་ཚེས་16་དང་17་རིང་ནེ་ཐར་ལན་ཡུལ་གྲུའི་ནང་རྙོག་འཛིང་ཆེ་བའི་འཛམ་གླིང་འདི་ན་བྱམས་བརྩེ་མེད་དུ་མི་རུང་བ་ཞིག་ཡིན་དགོས་དོན་ཞེས་པའི་བརྗོད་གཞིའི་ཐོག་བཀའ་སློབ་སྩལ་རྒྱུ་དང་། མང་ཚོགས་ལ་བློ་སྦྱོང་ཚིག་བརྒྱད་མའི་བཀའ་ཆོས་སྩལ་གནང་རྒྱུ་ཡིན་ཞིང་། དེ་རྗེས་ཕྱི་ཟླ་9་པའི་ཚེས་19་ནས་20་བར་འཇར་མ་ནི་ནང་དུ་འཚེ་བ་མེད་པ་དང་ཞི་བདེའི་ལྷན་ཚོགས་ཤིག་གི་ཚོགས་མགོན་དུ་ཆིབས་བསྒྱུར་བསྐྱངས་གནང་རྒྱུ་དང་། བདེ་སྐྱིད་དང་གུས་བརྩི་ཞེས་པའི་བགྲོ་གླེང་ལྷན་ཚོགས་ཀྱི་ཚོགས་མགོན་དུ་ཆིབས་བསྒྱུར་བསྐྱངས་གནང་རྒྱུའི་མཛད་འཆར་ཁག་ཅིག་དང་། དེ་རྗེས་ཕྱི་ཟླ་9་པའི་ཚེས་21་ནས་23་བར་སུད་སི་ནང་བོད་མི་གནས་སྡོད་བྱེད་ཡུལ་སུད་སི་རི་ཀོན་ཆོས་འཁོར་དགོན་པ་གསར་བཞེངས་མཛད་དེ་ལོ་ངོ་50་འཁོར་བའི་ཆོས་ཕྱོགས་ཀྱི་མཛད་སྒོ་དང་། རི་ཀོན་དགོན་པ་གསར་བཞེངས་ཀྱི་གཞུང་འབྲེལ་གྱི་དུས་དྲན་མཛད་སྒོ་ཁག་གཉིས་ཐོག་ཆིབས་བསྒྱུར་བསྐྱངས་གནང་རྒྱུ་དང་། མང་ཚོགས་ལ་དབུ་མ་རིན་ཆེན་ཕྲེང་བ་དང་དགེ་བཤེས་ཐོགས་མེད་བཟང་པོས་མཛད་པའི་ལག་ལེན་སོ་བདུན་མའི་བཀའ་ཆོས་སྩལ་གནང་རྒྱུའི་མཛད་འཆར་ཁག་ཅིག་བསྐྱངས་གནང་རྒྱུ་ཡིན་ཞིང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཆིབས་བསྒྱུར་གྲ་སྒྲིག་དང་གེགས་བར་མི་ཡོང་བའི་ཆེད་དུ་ད་ལྟ་ནས་ཞབས་རིམ་ཁག་ཅིག་གསོག་སྒྲུབ་གནང་བཞིན་པའི་གནས་ཚུལ་སོགས་བཀོད་བཞག། ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་དབུ་བརྙེས་ནས་ལོ་20་འཁོར་བའི་དུས་དྲན་ལྷན་ཚོགས་ཀྱི་ཐོག་ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་རྒྱ་ནག་གིས་གློད་གྲོལ་དགོས་སྐོར་ཁ་སང་གླེང་གནང་འདུག། ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་ཁྲིམས་ཡིག་དེ་བཞིན་1998་ལོར་གཏན་འབེབས་བྱུང་སྟེ་ལོ་20་འཁོར་བར་དྲན་རྟེན་ཞུ་སླད། འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་ཕྱི་ཟླ་4་པའི་ཚེས་18་ཉིན་ཚོགས་འདུ་རིམ་པ་གཉིས་ཚོགས་གནང་ཡོད་ཅིང་། དེའི་ནང་དུ་རྒྱ་ནག་དང་ཝེ་ཏི་ནམ། ཤིན་ཅང་དང་པ་ཀི་སི་ཐན་སོགས་རྒྱལ་ཁབ་མང་པོའི་ནང་ཆོས་དད་རང་དབང་དང་འབྲེལ་བའི་བསམ་བློའི་བཙོན་པ་གྲགས་ཅན་ཚོའི་འདྲ་པར་བཤམས་སྟོན་གནང་སྟེ། ཁོང་རྣམ་པའི་ད་ལྟའི་གནས་སྟངས་ངོ་སྤྲོད་གནང་བའི་ནང་དུ། རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་ཚོགས་མི་སློབ་དཔོན་ཌོག་ཊར་བསྟན་འཛིན་རྡོ་རྗེ་ལགས་ཀྱིས། པཎ་ཆེན་རིན་པོ་ཆེ་མཆོག་ཐོག་མར་ངོས་འཛིན་ཞུ་ཕྱོགས་དང་། དེ་རྗེས་རྒྱ་ནག་གཞུང་གིས་བཙན་ཁྲིད་བྱས་ཏེ་གར་སོང་མེད་པར་གྱུར་བའི་གནས་ཚུལ་ངོ་སྤྲོད་གནང་སྟེ། རྒྱ་ནག་གཞུང་གིས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་ད་ལྟའི་གནས་སྟངས་གསལ་བའི་གློག་བརྙན་སོགས་ཀྱི་པར་རིས་ཕྱིར་བསྒྲགས་དགོས་པའི་དགོས་འདུན་བཏོན་གནང་འདུག་ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་སམ་ཨིན་སྐད་དུ་USCIRF་ཞེས་པ་དེ་ནི་ཆབ་སྲིད་ཚོགས་པ་གཉིས་ཀའི་རྒྱབ་སྐྱོར་མོས་མཐུན་ཡོད་པའི་རང་དབང་ཅན་གྱི་ཨ་མི་རི་ཀ་དབུས་གཞུང་གི་ལྷན་ཚོགས་ཤིག་ཡིན་པ་དང་། ལྷན་ཚོགས་དེས་ཕྱི་རྒྱལ་ཡུལ་གྲུ་ཁག་གི་ནང་ཆོས་དད་རང་དབང་ཇི་ཙམ་ཡོད་མེད་ཐོག་རྟོག་ཞིབ་གནང་སྟེ། ཨ་མི་རི་ཀའི་སྲིད་འཛིན་དང་ཕྱི་སྲིད་དྲུང་ཆེ། ཨ་རིའི་གྲོས་ཚོགས་བཅས་ལ་སྲིད་བྱུས་འཆར་འགོད་ཐོག་སློབ་སྟོན་ཕུལ་གནང་གི་ཡོད་པ་རེད། རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་དབུ་བརྙེས་ནས་ལོ་20་འཁོར་བའི་དུས་དྲན་གྱི་ལྷན་ཚོགས་དང་འབྲེལ་བའི་གསར་འགྱུར་འདི་གའི་ཆེད་གཉེར་གསར་འགོད་པ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་མཁོ་སྒྲུབ་གནང་བ་དེ་གསན་རོགས་གནང་། ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་ཁྲིམས་ཡིག་གཏན་འབེབས་གནང་ནས་ལོ་20་འཁོར་བའི་དུས་དྲན་ལྷན་ཚོགས་ཐོག་པཎ་ཆེན་རིན་པོ་ཆེའི་གློད་གྲོལ་སྐོར་གླེང་སློང་གནང་སོང་། པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་ལ་རེད་བ། ཨ་ནི་བསམ་བློའི་རང་དབང་མེད་པའི་བཙོན་པ་མང་པོའི་ནང་ནས་ད་གལ་ཆེ་ཆགས་བསྡད་ཡོད་ཙང་། ཁོ་རང་གིས་ད་ག་རེ་ཞུ་དགོས་རེད། དེ་དོན་སྐོར་དང་ཨ་ནི་ཅིག་གློད་གྲོལ་ཡོང་བའི་སྐོར་ལ་ཡ་ད་ང་ཚོས་དེ་རིང་གཏམ་བཤད་ཞུ་དགོས་རེད་བ། དེ་ཡང་ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་ཁྲིམས་ཡིག་དེ་བཞིན་1998་ལོར་གཏན་འབེབས་བྱུང་ནས། ད་ཆ་ལོ་20་འཁོར་བའི་དུས་དྲན་དུ་གཞུང་གི་པར་སྐྲུན་ལས་ཁུངས་ཀྱི་ཚོགས་ཁང་དུ་ཕྱི་ཚེས་18་ཉིན་མཁས་པའི་ལྷན་ཚོགས་ཀྱི་ཚོགས་འདུ་རིམ་པ་གཉིས་ཚོགས་གནང་སོང་བར། དེའི་ནང་དུ་རྒྱ་ནག་དང་ཝེད་ནམ། ཤིན་ཅང་དང་པ་ཀི་སི་ཐན་སོགས་ཡུལ་ལུང་མང་པོའི་ནང་དུ་ཆོས་དད་རང་དབང་དང་འབྲེལ་བའི་བསམ་བློའི་བཙོན་པ་གྲགས་ཅན་མང་པོའི་སྐུ་པར་ཕྱིར་བཤམས་སྟོན་གྱིས་ཁོང་རྣམ་པའི་ད་ལྟའི་གནས་སྟངས་ངོ་སྤྲོད་གནང་བའི་ནང་ལ། རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་ཚོགས་མི་འབུམ་རམས་པ་བསྟན་འཛིན་རྡོ་རྗེ་ལགས་ཀྱིས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་ཐོག་མར་ངོས་འཛིན་ཞུ་ཕྱོགས་དང་། དེའི་རྗེས་སུ་རྒྱ་ནག་གཞུང་གིས་བཙན་ཁྲིད་བྱས་ནས་གར་སོང་མེད་པར་གྱུར་བའི་གནས་ཚུལ་ངོ་སྤྲོད་གནང་ནས། བོད་མིའི་སྤྱི་ཚོགས་ཁྲོད་དུ་ཆུང་སྲིད་རིན་པོ་ཆེའི་ད་ལྟའི་གནས་སྟངས་ལ་ཧ་ཅང་ཐུགས་འཚབ་ཐོག་ནས་བཙོན་གྲོལ་ཡོང་བའི་ངང་སྒུག་བྱེད་བཞིན་ཡོད་དུས། རྒྱ་ནག་གཞུང་གིས་ཁོང་གི་ད་ལྟའི་གནས་སྟངས་གསལ་བའི་གློག་བརྙན་སོགས་ཀྱི་པར་རིས་ཕྱིར་བསྒྲགས་དགོས་པའི་དགོས་འདུན་བཏོན་གནང་སོང་། ཨ་ནི་རྒྱ་མི་གིས་ཨ་ནི་བི་ཀ་ཅིག་ག་རེ་ཟེར་དགོས་རེད། པཎ་ཆེན་རིན་པོ་ཆེ་གི་ཐོག་ལ་སྲིད་བྱུས་འཛིན་སྟངས་ཐོག་ལ་ཏོག་ཙམ་གུ་ཡངས་རུ་ཟེར་བ་ཡོང་ཡ་གི་ཐབས་ཤེས་དང་། ཨ་ནི་བྱུང་བ་ཡིན་ན་ཨ་ནི་མྱུར་དུ་མར་གློད་གྲོལ་བཏང་ཡ་དང་དེ་འདྲས་ཀྱི་ད་རེ་བ་ཞུ་དགོས་རེད་བ། ཕྱི་ཚེས་18་ཉིན་ཨ་མི་རི་ཀའི་རྒྱལ་སར་འཚོགས་པའི་ལྷན་ཚོགས་ཀྱི་ལོ་20་འཁོར་བའི་ཚོགས་འདུ་དེའི་ཐོག་ལ་ཁོང་གིས་ད་དུང་ཡུ་གུར་གྱི་ཆབ་སྲིད་བཙོན་པ་གྲགས་ཅན་ཞིག་རྒྱ་ནག་གཞུང་གིས་རྒྱལ་ཁབ་ཁ་བྲལ་གྱི་བྱ་སྤྱོད་ལ་འཇུག་པ་དང་རྒྱལ་ཁབ་ཀྱི་གསང་བ་ཕྱི་གྱར་བྱས་པ། དེ་བཞིན་ཁྲིམས་མཐུན་མིན་པའི་རྔམ་སྟོན་ལས་འགུལ་གོ་སྒྲིག་བྱས་པ་སོགས་ཉེས་པ་བཙུགས་ནས། ཚེ་བཙོན་གྱི་ཁྲིམས་ཆད་འཁུར་བཞིན་པ་ཁོང་གི་གནས་སྟངས་རྣམས་ངོ་སྤྲོད་ཀྱིས་ཐུགས་འཚབ་རྣམ་འགྱུར་ཡང་བསྟན་གནང་སོང་། སྐབས་དེར་བསྟན་འཛིན་རྡོ་རྗེ་ལགས་ཀྱིས་གསུང་ཡ་ལ། ད་ག་ནང་བཞིན་དེ་ནི་ཝི་གུར་གྱི་གུལ་མེ་ར་ཨི་མེན་ཟེར་མཁན་ཅིག་ཡོད་རེད་བ། ཨ་ནི་མོ་རང་གིས་ཡང་ཅིག་སྤྱི་ཚོགས་ཀྱི་བདེ་དོན་ལ་དེ་འདྲ་ཡག་པོ་བྱས་དང་རྒྱ་མི་དེ་ལ་བརྙས་དང་ཁ་བྲལ་རིང་ལུགས་པ་སོགས་དེ་མོ་རང་གི་བསམ་བློའི་བཙོན་པ་ཆགས་བསྡད་ཡོད་རེད་བ། མོ་རང་གི་བདེ་དོན་ཐོག་ལ་ཡང་གཏམ་བཤད་བྱས་པ་ལགས། ཚོགས་འདུའི་ཐོག་ལ་ཟུར་ཉན་དང་དེ་བཞིན་བོད་དོན་བརྒྱུད་སྤྲོད་ཞུ་གཏུག་གི་ཆེད་དུ་ཕེབས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ནས་འགན་འཛིན་རིམ་པའི་ཁོངས་ནས་བསྟན་ཆོས་རྒྱ་མཚོ་ལགས་དང་། དེ་བཞིན་མ་ཏིའུ་མ་ས་ཆི་ལགས། གཞན་ཡང་བུ་ཆུང་ཚེ་རིང་ལགས་བཅས་ཕེབས་བཞག། ཕྱོགས་གཅིག་ནས་ཁྱོན་ཡོངས་ཀྱི་ཨ་མི་རི་ཀའི་གཞུང་མང་གཉིས་ཐོག་ནས་བོད་ཀྱི་གནད་དོན་དང་ལྷག་པར་དུ་བོད་ནང་གི་ཆོས་དད་རང་མོས་འདི་མཚོན་ཡག་གི་ཆེད་དུ་ད་ཀུན་གཟིགས་པཎ་ཆེན་རིན་པོ་ཆེའི་གནས་ཚུལ་འདི་ཡར་བསླང་ཡག་གི་འདི་ཨ་མི་རི་ཀའི་གཞུང་རང་གི་ཅིག་སྲིད་ཇུས་ཀྱི་ཐོག་ནས་གནད་འགག་ཆེན་པོ་བརྩི་གི་ཡོད་པ་དེ་གཅིག་ཆགས་འདུག། གཉིས་པ་འདི་ལ་ད་ལྟ་དེ་ན་རྒྱལ་སྤྱིའི་ནང་དེང་སང་ཅིག་ཆོས་ལུགས་རང་གནད་དོན་གྱི་ཐོག་ལ་ཅིག་གནས་ཚུལ་མང་པོ་ཞེ་པོ་འབྱོར་ཏེ། ཡིན་ནའི་འདིའི་ནང་ནས་དཔེར་ན་དེ་ད་ལྟ་ང་ཚོ་གཟིགས་བཞག་པའི་ཚོགས་འདུ་ཚོགས་སའི་གི་སྡིངས་ཆ་སྒང་ལ་སྐུ་པར་བདུན་བརྒྱད་ཙམ་ནང་ནས་གཅིག་དེ་ད་ང་ཚོ་བོད་པའི་ཅིག་གི་གནད་དོན་ཅིག་ཆགས་ཏེ། དེའི་གས་ཡ་ག་རེ་བསྟན་གྱི་ཡོད་རེད་ཟེར་ན། ཨ་མི་རི་ཀའི་ནང་ལོགས་ཀྱི་མང་ཚོགས་ཡིན་ནའི་རེད། ཅིག་གཞུང་གི་ཡིན་ནའི་རེད། ད་ལྟ་དམིགས་སུ་བཀར་སྒྲིག་འཛུགས་འདི་ལྟ་བུ་ཡིན་པ་ཡིན་ན་ཁོ་རང་ཚོས་ཀྱི་བོད་ཀྱི་གནད་དོན་འདི་ལ་ཅིག་གལ་ཏེ་འགྱུར་བ་མ་ཕྱིན་པ་ཡིན་ན་རྒྱལ་སྤྱིའི་ནང་གི་ཆོས་དད་རང་མོས་ཀྱི་གནད་དོན་ཐོག་ལ་ཡིན་ནའི་ཅིག་འགྱུར་བ་འགྲོ་བ་ཅིག་ལ་ཅིག་ངོས་འཛིན་བྱེད་ཀྱི་མེད་པའི་གནས་སྟངས་སུ་དེ་བརྩིས་གནང་དགོས། སྐབས་དེར་བོད་ནང་ཕེབས་མྱོང་བའི་ཨ་མི་རི་ཀའི་གྲོས་ཚོགས་ཀྱི་འཐུས་མི་ཟུར་པ་ཧྥེང་ཝོལ་ཧྥ་ལགས་སོགས་གཞུང་འབྲེལ་མི་སྣ་དང་གྲོས་ཚོགས་འཐུས་མི། དེ་མིན་ཚོགས་ཆུང་འདྲ་མིན་གྱི་གནད་འགག་ཅན་གྱི་མི་སྣ་མང་དག་ཅིག་ཕེབས་གནང་བཞག། སྐབས་དེར་ཚོགས་འདུ་དེའི་ཐོག་ལ་ཕེབས་བཞུགས་ཡོད་པའི་ལྷན་ཚོགས་ཀྱི་ཚོགས་གཙོ་ཟུར་པ་ར་བྷའི་ཌེ་བིད་སེ་བྷ་སི་ཊན་ལགས་སུ་བཅར་འདྲི་ཞུས་པར། ཚོགས་འདུ་འདིའི་ཐོག་ནས་སྙན་ཐོ་དེ་རིགས་ཐོན་རྒྱུ་མེད་ཀྱང་། ད་རེས་འདིར་བཀའ་མོལ་ག་རེ་བྱུང་བ་དེ་དག་གནད་ཡོད་མི་སྣ་གལ་ཆེན་མང་པོ་ཕེབས་ཡོད་དུས། ཁོང་སོ་སོར་ཕྱིར་ཕེབས་པའི་རྗེས་སུ་ཕན་ནུས་ལྡན་པའི་མཇུག་འབྲས་ཤིག་ཡོང་ངེས་པ་རེད་ཅེས་སོགས་འགྲེལ་བརྗོད་གནང་འདུག། ཚོགས་འདུ་དེའི་ཐོག་ལ་ལྷན་ཚོགས་ཀྱི་ལས་དོན་བརྒྱུད་ནས་བཙོན་གྲོལ་དུས་ཡུན་གྱི་ལོ་6་གོང་ལ་བཙོན་གྲོལ་ཐོབ་པ་ཝེད་ནམ་གྱི་ཆབ་སྲིད་བཙོན་པ་པཱ་སི་ཊར་ངུ་ཡེན་ཐོང་ཆིང་དངོས་སུ་ཕེབས་ནས། ཁུལ་དེར་ད་དུང་ཡང་དཀའ་ངལ་འཕྲད་མུས་ཡིན་པའི་སྐོར་ཞུ་འབོད་གནང་སོང་ལ། ཁོང་རང་འདིར་ཕེབས་ཐུབ་པ་ནི་ལྷན་ཚོགས་འདིའི་གནོན་ཤུགས་དང་རྒྱབ་སྐྱོར་ལ་བརྟེན་ནས་ཡིན་སྐོར་སོགས་འགྲེལ་བརྗོད་གནང་སོང་། ལེ་ཚན་འདི་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་གསར་འགྱུར་ཁག་མུ་མཐུད་གསན་གྱི་རེད། རྒྱ་ནག་གཞུང་གིས་ མེ་ཤུགས་འཕུར་མདེལ་འཕེན་པའི་དམག་རྩལ་སྦྱོང་བརྡར་བྱས་ཡོད་པ་དང་། ཐེ་ཝན་གྱི་རྒྱ་ནག་དམག་སྦྱོང་དེ་ནི་ཐེ་ཝན་ལ་འཇིགས་སྐུལ་བྱེད་པའི་ཆེད་དུ་ཡིན་པ་མ་ཟད། དེ་ནི་ས་ཁུལ་ཞི་བདེ་དང་བརྟན་ལྷིང་ལ་ཡང་ཉེན་ཚབས་ཤིག་ཆགས་ཡོད་པའི་སྐྱོན་བརྗོད་བྱས་ཡོད་པ་རེད། དེ་ཡང་རྒྱ་ནག་གཞུང་གིས་ཐེ་ཝན་ལ་རྒྱ་ནག་གི་འདོད་ཕྱོགས་སུ་ཤར་བསྐྱོད་བྱ་དགོས་པའི་ཉེན་བརྡ་དང་འཇིགས་སྐུལ་བྱས་པའི་རྗེས་སུ། ཐེ་ཝན་དང་ས་ཐག་ཉེ་བའི་རྒྱ་ནག་ལྷོ་ཤར་གྱི་མཚོ་རྒྱུད་ནས་རྒྱ་ནག་གི་དམག་གི་ཐད་འཕུར་གནམ་གྲུས་མེ་ཤུགས་འཕུར་མདེལ་འཕེན་ནས་དམག་རྩལ་སྦྱོང་བརྡར་བྱས་ཡོད་པ་དང་། དེའི་ཐད་ཕྱི་ཟླ་4་པའི་ཚེས་18་རེས་གཟའ་ལྷག་པའི་ཉིན་རྒྱ་ནག་གཞུང་འབྲེལ་གསར་འགྱུར་བརྒྱུད་ལམ་ནང་། རྒྱ་ནག་གི་དམག་རྩལ་སྦྱོང་བརྡར་བྱེད་རྒྱུ་དེ་ནི་ཐེ་ཝན་གྱི་འགོ་ཁྲིད་ཚོས་ཐེ་ཝན་རང་བཙན་ཕྱོགས་སུ་བསྐྱོད་བཞིན་པའི་བྱ་སྤྱོད་ལ་ཐད་ཀའི་འཇིགས་སྐུལ་གྱི་ཐབས་ཇུས་ཤིག་ཡིན་ལུགས་གནས་ཚུལ་བཀོད་སྤེལ་བྱས་ཡོད་པ་རེད། ད་དུང་རེས་གཟའ་ལྷག་པའི་དགོང་དྲོའི་རྒྱ་ནག་བརྙན་འཕྲིན་གསར་འགྱུར་ནང་། རྒྱ་ནག་དམག་དཔུང་གིས་ཐད་འཕུར་གནམ་གྲུའི་ཐོག་ནས་མེ་ཤུགས་འཕུར་མདེལ་འཕེན་བཞིན་པའི་བརྙན་པར་སོགས་བསྟན་ཡོད་པ་དང་། དམག་རྩལ་སྦྱོང་བརྡར་དེ་ནི་རེས་གཟའ་ལྷག་པའི་སྔ་དྲོའི་ཆུ་ཚོད་8་པ་ནས་དེ་ཉིན་གྱི་མཚན་དཀྱིལ་བར་དུ་བྱས་ཡོད་པ་དང་། དམག་རྩལ་སྦྱོང་བརྡར་དེའི་ཐོག་ཐེ་ཝན་ནང་དོ་སྣང་ཆེན་པོ་བྱས་ཡོད་པའི་གནས་ཚུལ་སོགས་རྒྱང་སྲིང་བྱས་ཡོད་པ་རེད། ད་རེས་རྒྱ་ནག་གཞུང་གིས་དམག་རྩལ་སྦྱོང་བརྡར་བྱས་པ་དེའི་ཐོག་ཐེ་ཝན་གྱི་རྒྱ་ནག་ལས་དོན་ལྷན་ཁང་གིས་གསལ་བསྒྲགས་ཤིག་སྤེལ་བའི་ནང་། རྒྱ་ནག་གི་དམག་སྦྱོང་དེ་ནི་ཐེ་ཝན་ལ་འཇིགས་སྐུལ་བྱེད་པའི་ཆེད་དུ་ཡིན་པ་དང་། དེ་དག་ནི་ས་ཁུལ་ཞི་བདེ་དང་བརྟན་ལྷིང་ལ་ཡང་ཉེན་ཚབས་བཟོས་ཡོད་པའི་སྐྱོན་བརྗོད་བྱས་པ་མ་ཟད། ཐེ་ཝན་ཕྱོགས་ནས་རྒྱ་ནག་ལ་མགོ་སྒུར་བའམ་ཡང་ན་བསྟུན་མཁས་རྩ་བ་ནས་བྱ་རྒྱུ་མིན་ལ། ལྷག་དོན་གནད་དོན་དེའི་ཐོག་ལ་གཟབ་ནན་ཆེན་པོས་རྟོག་ཞིབ་བྱེད་བཞིན་པའི་སྐོར་སོགས་བཀོད་སྤེལ་བྱས་ཡོད་པ་རེད། བྱང་ཀོ་རི་ཡ་དང་ཨི་རན་གཉིས་ཀྱི་ནང་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་ལས་དོན་གནང་མཁན་ཨ་མི་རི་ཀའི་ཚོགས་སྡེ་ཁག་ལ་མཉམ་འབྲེལ་རྒྱལ་ཚོགས་ཀྱིས་ད་ནས་བཟུང་མཐོང་དང་ངོས་འཛིན་གནང་རྒྱུ་ཡིན་པའི་སྐོར་གསུངས་ཏེ། ཚོགས་སྡེ་དེའི་རིགས་ནས་འབྱུང་འགྱུར་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་དང་མཉམ་འབྲེལ་རྒྱལ་ཚོགས་ཀྱི་ལྷན་ཚོགས་གཞན་ཐོག་བཀའ་མོལ་གནང་ཆོག་པའི་ཐོབ་ཐང་གནང་འདུག། ཚོགས་མི་རྒྱལ་ཁབ་54་ཡོད་པའི་རྒྱལ་ཚོགས་ཀྱི་དཔལ་འབྱོར་དང་སྤྱི་ཚོགས་ལྷན་ཁང་གིས་ཨ་མི་རི་ཀའི་བྱང་ཀོ་རི་ཡའི་ནང་གི་འགྲོ་བ་མིའི་ཐོབ་ཐང་ཚོགས་ཆུང་གི་སྙན་ཞུར་རྒྱབ་སྐྱོར་འོས་ཤོག་གྲངས་29་དང་རྒྱབ་སྐྱོར་མེད་པའི་འོས་ཤོག་དྲུག། འོས་མ་འཕེན་མཁན་13་བྱུང་བའི་ཐོག་ནས་གཏན་འབེབས་བྱུང་བཞག། དེ་བཞིན་ཨི་རན་ནང་གི་འགྲོ་བ་མིའི་ཐོབ་ཐང་ཡིག་ཐོག་ར་སྤྲོད་ལྟེ་གནས་ཁང་ལ་རྒྱབ་སྐྱོར་གྱི་འོས་ཤོག་22་དང་རྒྱབ་སྐྱོར་མེད་པའི་འོས་ཤོག་བདུན། འོས་མ་འཕེན་མཁན་17་བྱུང་བའི་མཐར་ཚོགས་སྡེ་གཉིས་ཀར་ལས་དོན་གནང་ཆོག་པའི་ངོས་འཛིན་ཐོབ་འདུག། ཉེ་སྔོན་ཕྱི་ཟླ་2་པའི་ནང་ཚོགས་ཞུགས་རྒྱལ་ཁབ་19འི་སྐུ་ཚབ་ཡོད་པའི་རྒྱལ་ཚོགས་ཀྱི་གཞུང་འབྲེལ་མ་ཡིན་པའི་ཚོགས་ཆུང་གིས་གོང་ཞུས་ཚོགས་སྡེ་གཉིས་ལ་ངོས་འཛིན་བྱ་རྒྱུ་མིན་པའི་འོས་ཤོག་འཕངས་ཡོད་ན་ཡང་། འབྲེལ་ཡོད་བྱང་ཀོ་རི་ཡ་དང་ཨི་རན་ནང་གི་འགྲོ་བ་མིའི་ཐོབ་ཐང་གི་ལྟ་ཞིབ་གནང་མཁན་ཚོགས་སྡེ་གཉིས་ནས་ཨ་མི་རི་ཀར་རྒྱབ་སྐྱོར་ཆེ་བ་ཡོད་སའི་རྒྱལ་ཚོགས་ཀྱི་དཔལ་འབྱོར་དང་སྤྱི་ཚོགས་ལྷན་ཁང་ལ་སྙན་ཞུ་ཕུལ་ཡོད་པ་རེད། མཉམ་འབྲེལ་རྒྱལ་ཚོགས་སུ་ཨ་མི་རི་ཀའི་གཞུང་ཚབ་ལྕམ་ནི་ཀི་ཧེ་ལི་ཡིས་རེས་གཟའ་མིག་དམར་ཉིན་གྱི་འོས་བསྡུའི་རྗེས་སུ་གསུངས་དོན། ཚོགས་སྡེ་གཉིས་ལ་ངོས་འཛིན་གྱི་འོས་ཤོག་ཐོབ་པ་དེ་ནི་འགྲོ་བ་མིའི་ཐོབ་ཐང་ལ་རྒྱལ་ཁ་ཐོབ་པ་ཞིག་རེད་ཅེས་གསུངས་བཞག། རེས་གཟའ་མིག་དམར་ཉིན་གྱི་འོས་བསྡུ་དེ་མ་གནང་གོང་བྱང་ཀོ་རི་ཡས་ཨ་མི་རི་ཀའི་གཞུང་འབྲེལ་མ་ཡིན་པའི་བྱང་ཀོ་རི་ཡའི་ནང་གི་འགྲོ་བ་མིའི་ཐོབ་ཐང་ལ་ལྟ་ཞིབ་གནང་མཁན་ཚོགས་པ་དེས་ཕྱོགས་ལྷུང་དང་ཆབ་སྲིད་ཀྱི་ངོ་བོར་འགྱུར་བའི་ལས་དོན་མ་དྲང་བ་བྱེད་ཀྱི་ཡོད་པའི་སྐྱོན་བརྗོད་དང་སྦྲགས། མཉམ་འབྲེལ་རྒྱལ་ཚོགས་ཀྱི་ངོས་འཛིན་གནང་སའི་ཚོགས་སྡེ་ཞིག་ཆགས་ཐུབ་རྒྱུའི་འོས་བབ་རྩ་བ་ནས་མེད་ལུགས་བྱང་ཀོ་རི་ཡས་འགྲེལ་བརྗོད་བྱས་ཡོད་པ་རེད། ཨ་རིའི་སྲིད་འཛིན་སྐུ་ཞབས་ཌོ་ནལ་ཁྲམ་མཆོག་གིས་ཁོང་དང་བྱང་ཀོ་རི་ཡའི་དབུ་ཁྲིད་ཀིམ་ཇོང་ཨུན་རྣམ་གཉིས་ཀྱི་མཇལ་འཕྲད་གྲོས་མོལ་ཡོང་རྒྱུའི་ཐུགས་རེ་ཆེན་པོ་ཡོད་ཀྱང་། གལ་ཏེ་མཇལ་འཕྲད་དེ་གྲུབ་འབྲས་སོན་པ་ཞིག་ཡོང་རྒྱུའི་རྣམ་པ་མི་མངོན་པ་ཡིན་ཚེ། མཇལ་འཕྲད་གནང་རྒྱུ་མིན་པར་ཐེ་ཚོམ་མེད་པའི་ཉེན་བརྡ་ཡང་བཏང་ཡོད་པ་རེད། ད་རེས་གཟའ་མཇུག་ཏུ་ཨ་རིའི་གསང་བའི་ལས་ཁང་གི་འགོ་འཛིན་སྐུ་ཞབས་མེག་ཕོམ་ཕིའོ་གིས་དབུ་ཁྲིད་པའི་སྐུ་ཚབ་ཚོགས་པ་ཞིག་གསང་སྟབས་ཀྱིས་བྱང་ཀོ་རི་ཡར་འཚམས་འདྲིར་ཕེབས་པའི་གནས་ཚུལ་དེ་ཡིས། སྲིད་འཛིན་ཌོ་ནལ་ཁྲམ་དང་ཀིམ་ཇོང་ཨུན་དབུ་ཁྲིད་རྣམ་གཉིས་ཀྱིས་རིང་མིན་མཇལ་འཕྲད་གནང་རྒྱུའི་འཆར་གཞིའི་གནད་དོན་དེ་སླར་ཡང་གླེང་གཞིར་གྱུར་ཡོད་པ་མ་ཟད། འཚམས་འདྲི་དེ་ནི་འདས་པའི་ལོ་ངོ་བཅུ་ཕྲག་གཉིས་ནང་ལ་ཨ་རི་དང་བྱང་ཀོ་རི་ཡའི་ཕན་ཚུན་འབྲེལ་བ་ཧ་ཅང་གི་གལ་ཆེ་ཞིག་ཏུ་གྱུར་ཡོད་པ་རེད། དེ་ཡང་ཕྱི་ཟླ་4་པའི་ཚེས་18་རེས་གཟའ་ལྷག་པའི་ཉིན་ཨ་རིའི་སྲིད་འཛིན་གྱིས་ཀྱང་ཨ་རིའི་གསང་བའི་ལས་ཁུངས་ཀྱི་འགོ་འཛིན་སྐུ་ཞབས་མེག་ཕོམ་ཕིའོ་དང་བྱང་ཀོ་རི་ཡའི་དབུ་ཁྲིད་གཉིས་མཇལ་འཛོམས་བྱུང་བའི་གནས་ཚུལ་དེ་ངེས་གཏན་ཡིན་པ་གསུངས་ཡོད་པ་མ་ཟད། སྐུ་ཞབས་མེག་ཕོམ་ཕིའོ་ནི་སྲིད་འཛིན་གྱི་ཨ་རིའི་ཕྱི་སྲིད་དྲུང་ཆེ་གསར་པའི་འོས་མི་ཡིན་ཞིང་། ཁོང་གི་ད་རེས་ཀྱི་ཕྱག་ལས་དེ་སྲིད་འཛིན་གྱིས་བསྔགས་བརྗོད་ཀྱང་གནང་སྟེ། བྱང་ཀོ་རི་ཡའི་འཚམས་འདྲི་དེ་ལམ་ལྷོང་ལྡན་པ་ཞིག་བྱུང་བའི་སྐོར་གསུངས་ཡོད་པ་རེད། དེའི་སྐོར་ལ། ད་ལྟ་ཨ་རིའི་སྐུ་ཚབ་བྱང་ཀོ་རི་ཡའི་འཚམས་འདྲི་གྲུབ་སྟེ་ཕྱིར་ཐོན་ཙམ་ཡིན་པ་དང་། བྱང་ཀོ་རི་ཡའི་དབུ་ཁྲིད་ཀིམ་ཇོང་ཨུན་དང་མཇལ་འཛོམས་ཧ་ཅང་ཡག་པོ་བྱུང་ཡོད་པ་མ་ཟད། རིང་མིན་ཕྱི་ཟླ་5་པའམ་ཡང་ན་6་པའི་ནང་དབུ་ཁྲིད་རྣམ་གཉིས་ཀྱིས་མཇལ་འཛོམས་གནང་རྒྱུའི་འཆར་གཞི་དེ་ད་རེས་ཨ་རིའི་སྐུ་ཚབ་བྱང་ཀོ་རི་ཡའི་འཚམས་འདྲི་དང་མཇལ་འཕྲད་ཀྱི་ཁོར་ཡུག་སོགས་ཧ་ཅང་ཡག་པོ་དང་ལམ་ལྷོང་ལྡན་པ་བྱུང་ཡོད་ལུགས་སོགས་ཀྱི་བསྔགས་བརྗོད་བྱས་ཡོད་པ་རེད། འོན་ཀྱང་ཁོང་གིས་བསྔགས་བརྗོད་གནང་བ་དང་ཆབས་ཅིག་གལ་ཏེ་འབྱུང་འགྱུར་དབུ་ཁྲིད་རྣམ་གཉིས་ཀྱིས་མཇལ་འཕྲད་གནང་རྒྱུ་དེ་དོན་འབྲས་སོན་པ་ཞིག་ཡོང་རྒྱུའི་རེ་བ་ཞིག་མི་མངོན་པ་ཡིན་ཚེ། མཇལ་འཕྲད་ཕྱིར་འཐེན་བྱ་རྒྱུ་ཐེ་ཚོམ་མེད་པའི་ཉེན་བརྡ་ཡང་བཏང་གནང་བཞག། ལྷོ་ཀོ་རི་ཡའི་སྲིད་འཛིན་གྱིས་ལྷོ་བྱང་ཀོ་རི་ཡ་གཉིས་བར་ཞི་བདེའི་གྲོས་མཐུན་ཞིག་ངེས་པར་དུ་མཐར་འཁྱོལ་ཡོང་བ་བྱ་དགོས་ཞེས་དགོས་འདུན་བཏོན་གནང་འདུག་ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇའེ་ཨིན་མཆོག་གིས། གཟའ་འཁོར་རྗེས་མར་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇུང་ཨུན་དང་ཐུག་འཕྲད་ཀྱི་དུས་ལ་ཉེ་བའི་སྐབས་འདིར། ཕྱོགས་གཉིས་བར་ཞི་བདེའི་གྲོས་མཐུན་ཞིག་ངེས་པར་དུ་འཇོག་ཐབས་བྱ་དགོས་ཀྱི་རེད་ཅེས། ད་རིང་གཟའ་ཕུར་བུའི་ཉིན་གསུངས་བཞག་ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇའེ་ཨིན་མཆོག་གིས་གསུངས་དོན། ཀོ་རི་ཡའི་འདས་པའི་ལོ་ངོ་65འི་རིང་གི་དམག་འཁྲུག་ངེས་པར་དུ་མཇུག་སྒྲིལ་བྱེད་དགོས་པ་དང་། ཡང་དམག་འཁྲུག་མཇུག་སྒྲིལ་བའི་གསལ་བསྒྲགས་བྱས་པའི་རྗེས་སུ་ངེས་པར་དུ་ཞི་བདེའི་གྲོས་མཐུན་གཅིག་ཐོག་མིང་རྟགས་བཀོད་དགོས་ཀྱི་རེད་ཅེས་འགྲེལ་བརྗོད་གནང་འདུག 1950ཐམ་པ་ནས་53བར་ཀོ་རི་ཡའི་དམག་འཁྲུག་ལངས་པའི་རྗེས། ལྷོ་བྱང་ཀོ་རི་ཡ་གཉིས་ལོགས་སུ་གྱེས་ནས་ཕན་ཚུན་དགྲ་ཁ་གཏད་ཀྱི་རྣམ་པའི་ཐོག་ནས་བསྡད་ཡོད་ཀྱང་། ད་ལྟ་ཞི་འགྲིག་ཡོང་ཐབས་ཀྱི་རྣམ་འགྱུར་གྱི་ཐོག་རྒྱང་མིན་ཕྱི་ཟླ་4པའི་ཚེས་27ཉིན་ལྷོ་བྱང་ཀོ་རི་ཡའི་འགོ་ཁྲིད་གཉིས་དངོས་སུ་ཐུག་འཕྲད་གནང་འཆར་ཡོད་པ་རེད། ལྷོ་ཀོ་རི་ཡའི་སྲིད་འཛིན་གྱིས་བཏོན་གནང་པའི་གྲོས་མཐུན་གྱི་དགོས་འདུན་དེ་བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆ་བསྐྱུར་འཇོག་བྱ་དགོས་པའི་བརྡ་ལན་ཞིག་མཚོན་གྱི་ཡོད་པ་རེད། ལྷོ་ཀོ་རི་ཡའི་སྲིད་འཛིན་གྱིས་གསུངས་དོན། གལ་ཏེ་ཀོ་རི་ཡའི་ཆེས་མཐོའི་འགོ་ཁྲིད་གཉིས་ཀྱི་ཐུག་འཕྲད་དང་ཡང་ན་བྱང་ཀོ་རི་ཡ་དང་ཨ་རིའི་ཆེས་མཐོའི་འགོ་ཁྲིད་གཉིས་ཀྱི་ཐུག་འཕྲད་བཅས་ལས་རྡུལ་ཕྲན་མཚོན་ཆ་མེད་པར་བཟོ་ཐབས་ཐོག་དོན་འབྲས་སོན་པ་ཡིན་ན། ཞི་བདེའི་གྲོས་ཆོད་འཇོག་རྒྱུར་དཀའ་ངལ་འཕྲད་རྒྱུ་མིན་པ་མ་ཟད། བྱང་ཀོ་རི་ཡ་དང་ཨ་རིའི་ཕྱི་འབྲེལ་རྒྱུན་ལྡན་དུ་འགྱུར་རྒྱུ་མ་ཟད། རྒྱལ་སྤྱིས་བྱང་ཀོ་རི་ཡ་ཡར་རྒྱས་ཀྱི་ཐོག་རོགས་སྐྱོར་ཐུབ་རྒྱུ་ཡིན་པའི་སྐོར་གསུངས་བཞག་རྣམ་པ་ཚོས་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ལས་རིམ་ཁག་རེད། དཔལ་ས་སྐྱ་གོང་མ་ཁྲི་རབས་42པ་མཆོག་གིས་ཟླ་བ་འདིའི་ཕྱི་ཚེས་18ཉིན་ནས་ཁེ་ན་ཌ་གྲོང་ཁྱེར་ཊོ་རོན་ཊོ་ནང་ཆོས་འབྲེལ་གནང་གི་ཡོད་པའི་སྐོར་ཨུ་རྒྱན་ལགས་ཀྱིས་བཏང་གནང་པའི་གནས་ཚུལ་ཞིག་གསན་རོགས་གནང་། བོད་མིའི་སྤྱི་ཁང་གངས་ལྗོངས་ཆོས་ལྡན་གླིང་དང་ས་སྐྱ་ཆོས་འཁོར་གླིང་གཉིས་ཐུན་མོང་གིས་གསོལ་འདེབས་ཞུས་པ་བཞིན། སྐྱབས་མགོན་ས་སྐྱ་གོང་མ་རིན་པོ་ཆེ་ཁྲི་རབས་42པ་རཏྣ་བཛྲ་མཆོག་ཟླ་འདིའི་ཚེས་18ཉིན་ཊོ་རོན་ཊོ་ས་གནས་སུ་ཞབས་སོར་འཁོད་ནས་ཉིན་ཤས་རིང་ཁེ་ན་ཌའི་གྲོང་ཁྱེར་ཊོ་རོན་ཊོ་ས་གནས་སུ་གནས་སྡོད་བོད་མི་ཚོར་ཆོས་འབྲེལ་མཛད་འཕྲིན་བསྐྱངས་གནང་རྒྱུ་ཡིན་འདུག་རིན་པོ་ཆེ་མཆོག་དེ་རིང་ཕྱི་དྲོ་ཕྱག་ཚོད་5དང་ཕྱེད་ཀའི་ཐོག་ནིའུ་ཡོག་ནས་པེར་སོན་གནམ་ཐང་དུ་བོད་རིགས་སྤྱི་མཐུན་ཚོགས་པ་དང་ཆོས་ཚོགས་ཁག་དེ་བཞིན་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་བཅས་ནས་ཕེབས་བསུ་གནང་ནས་རིམ་པས་རིན་པོ་ཆེ་དབུ་བཞུགས་ཐོག་སྣེ་ལེན་གྱི་མཛད་སྒོ་ཞིག་བོད་མིའི་སྤྱི་ཁང་གངས་ལྗོངས་ཆོས་ལྡན་གླིང་གི་ཚོགས་ཁང་ནང་དུ་ཚོགས་གནང་སོང་། སྣེ་ལེན་གྱི་མཛད་སྒོར་གོ་སྒྲིག་ཚོགས་ཆུང་གི་ངོས་ནས་རིན་པོ་ཆེ་མཆོག་ཞབས་སོར་བདེ་བར་འཁོད་གནང་མཛད་པར་བཀའ་དྲིན་བླ་ན་མ་མཆིས་པའི་གསུང་བཤད་ས་སྐྱ་ཆོས་འཁོར་གླིང་དང་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་གཉིས་ནས་གནང་སོང་། དེ་ཡང་། ཇི་ལྟར་གསོལ་བ་བཏབ་པ་བཞིན་རིན་པོ་ཆེ་ནས་ཐུགས་བརྩེ་བ་ཆེན་པོའི་སྒོ་ནས་ཞལ་བཞེས་བཟང་པོ་ཐོབ་པ་མ་ཟད། ད་ལམ་སྐུ་དངོས་ས་གནས་སུ་ཞབས་སོར་བཀའ་དྲིན་བསྐྱངས་པར་གུས་པས་འགོ་དམངས་ཡོངས་ཀྱི་ཚབ་ཞུས་ཏེ་སྒོ་གསུམ་གུས་པ་ཆེན་པོས་ཕེབས་བསུའི་འཚམས་འདྲིའི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་རྒྱུ་ཡིན། ཚང་མས་ཡང་བོད་ལུགས་ཀྱི་སྣེ་ལེན་གཟབ་རྒྱས་གནང་བ་ལ་ཚང་མ་ལ་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་དེ་རིང་འདི་ལས་ཐོན་པའི། དེ་ནས་རིན་པོ་ཆེ་མཆོག་ནས་བོད་ལུགས་ལྟར་གོ་སྒྲིག་ཚོགས་ཆུང་ནས་ཕེབས་བསུ་གཟབ་རྒྱས་གནང་བར་ཐུགས་རྗེ་ཆེ་ཞུས་པ་དང་ལྷན་དུ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཐུགས་ཀྱི་བརྩེ་བ་ཉག་གཅིག་ལ་བརྟེན་ནས་བོད་ཀྱི་ནང་པ་སངས་རྒྱས་པའི་བསྟན་པ་དར་བཞིན་པ་དང་། ལྷག་པར་དུ་རྒྱལ་ཁབ་གཞན་གྱི་མི་མང་པོས་དོ་སྣང་ཆེ་རུ་ཕྱིན་པ་བཅས་ལ་གཞིགས་ནས་བོད་ཀྱི་ཆོས་དང་རིག་གཞུང་རྩ་ཆེན་པོ་ཡིན་པ་ཤེས་ནས་བོད་མི་སོ་སོས་ཀྱང་སློབ་གཉེར་གནང་དགོས་གལ་ཆེ་བ་སོགས་ཀྱི་བཀའ་སློབ་གནང་སོང་། གཙོ་བོ་སྐྱབས་མགོན་རྒྱལ་བའི་དབང་པོའི་བཀའ་སློབ་ལམ་སྟོན་དེའི་ཐོག་ལ་ཤར་བསྐྱོད་བྱས་པའི་ཐོག་ནས་ནི། མཐུན་སྒྲིལ་བྱེད་ཡག་དང་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་དགོས་ཡག་དེ་ཞེ་དྲག་གི་གལ་ཆེན་པོ་ཡིན་པ་རེད། དེ་བྱེད་ཐུབ་པ་ཡིན་ན་སོ་སོའི་གི་ཚེ་འདི་དང་ཕྱི་མ་ཐམས་ཅད་ལ་དེ་ནི་ཕན་བདེ་ཡོང་ཐུབ་པ་དང་། ཚེ་འདི་དང་ཕྱི་མའི་སྡུག་བསྔལ་དང་དཀའ་ངལ་ལས་སྐྱོབ་ཐུབ་པ། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཡང་ཐོབ་ཐུབ་པ་ཡོང་གི་ཡོད་པ་ཡིན་དུས། དེ་འདྲའི་གི་དགོས་པ་གལ་འགངས་ཆེན་པོ་ཡོད་པ་ལ་དམིགས་ནས་དེ་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་དགོས་པ་དེ་ཞེ་དྲག་གི་གལ་ཆེན་པོ་ཡིན་པ་རེད་ཞེས་ནས་ཞུ་ཡ་ཡིན། ས་སྐྱ་གོང་མ་རིན་པོ་ཆེ་ཁྲི་རབས་42པ་མཆོག་ནས་འདི་ཟླའི་ཚེས་21ཉིན་ས་སྐྱ་ཆོས་འཁོར་གླིང་གི་གོ་སྒྲིག་འོག་ས་གནས་མི་མང་རྣམས་ལ་མཇལ་ཁ་དང་ཐུགས་སྨོན་སྐྱབས་འཇུག་དང་ཉིན་རྒྱབ་ཏུ་སྤྱན་རས་གཟིགས་ཀྱི་བཀའ་དབང་དང་མ་ཎི་ལྗགས་ལུང་བཅས་གནང་རྒྱུ་ཡིན་པ་དང་། ཡང་ཚེས་22ཉིན་བོད་རིགས་སྤྱི་མཐུན་ཚོགས་པའི་གོ་སྒྲིག་འོག་བརྟན་བཞུགས་འདེགས་འབུལ་དང་བཀའ་དབང་དེ་བཞིན་བཀའ་སློབ་གནང་རྒྱུ་ཡིན་པ་བཅས་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་བསོད་ནམས་གླང་དཀར་ལགས་ནས་ངོ་སྤྲོད་གནང་དོན་ལ། ཐེངས་ཕྱི་ཚེས་21། རེས་གཟའ་སྤེན་པ་དང་ཕྱི་ཚེས་22རེས་གཟའ་ཉི་མ་ཉིན་གཉིས་རིང་གངས་ལྗོངས་ཆོས་ལྡན་གླིང་གི་ཚོགས་ཁང་དུ་རྒྱལ་བསྟན་ཕྱི་ནང་གི་མི་རིགས་སྐྱ་སེར་ཕོ་མོ་སློབ་ཕྲུག་དང་བཅས་པར་ཆོས་འབྲེལ་བཀའ་དབང་དང་ཚེ་འདི་ཕྱིའི་ལམ་སྟོན་བཀའ་སློབ་དང་། བླ་སློབ་ཀྱི་དམ་ཚིག་དང་བསོད་ནམས་ཀྱི་ཆེད་དུ་བརྟན་བཞུགས། དེ་མིན་དགའ་ལྡན་བྱང་རྩེ་དང་ཀརྨ་བསོད་ནམས་དར་རྒྱས་གླིང་ཆོས་ཚོགས་བཅས་སུ་བཅར་ནས་རབ་གནས་དང་བཀའ་སློབ་བཀའ་དྲིན་བསྐྱངས་གནང་རྒྱུ་ཡིན་འདུག་ད་དུང་དེར་རིན་པོ་ཆེ་མཆོག་ནི་དགུང་ལོ་ཆུང་དུས་ཐེངས་གཉིས་ཙམ་ཞིག་འདི་ག་ས་གནས་སུ་ཕེབས་གནང་ཡོད་ཀྱང་ཆོས་འབྲེལ་གནང་བ་ད་ཐེངས་ཐོག་མ་ཡིན་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་གྱིས་བོད་མིའི་སྤྱི་ཁང་གངས་ལྗོངས་ཆོས་ལྡན་གླིང་ནས། གཤམ་ལ་རྩོམ་ཡིག་ལྡུམ་རའི་ལེ་ཚན་གྱི་ཚབ་ཏུ་ཤེས་ཡོན་སློབ་གསོའི་ལེ་ཚན་སྙན་སྒྲོན་ཞུ་རྒྱུའི་ནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དེང་དུས་ཤེས་ཡོན་ལམ་ལུགས་ནང་ཕྱིའི་དངོས་པོ་དང་དཔལ་འབྱོར་ཡར་རྒྱས་གལ་ཆེ་བརྩི་བཞིན་པའི་སློབ་ཁྲིད་ཐབས་ལམ་ལ་འགྱུར་བ་བཏང་ནས། ཕྲུ་གུའི་སེམས་ནང་བྱམས་བརྩེ་གོང་འཕེལ་གྱི་སློབ་གསོ་སྤྲོད་རྒྱུ་གལ་ཆེ་ཡིན་པའི་དགོངས་གཞི། དེང་སང་ཨ་མི་རི་ཀ་དང་ཁེ་ན་ཌའི་ཤེས་ཡོན་སློབ་གསོའི་ནང་དངོས་སུ་ལག་བསྟར་བྱེད་བཞིན་པའི་སྐོར། རིག་ལྡན་སྒྲོལ་མ་ལགས་ཀྱིས་བསྐྱར་དུ་སྙན་སྒྲོན་ཞུ་གནང་གི་རེད། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས། འདས་པའི་ལོ་མང་རིང་ནུབ་ཕྱོགས་ཡུལ་ཁག་གཙོས་པའི་འཛམ་གླིང་གི་ས་ཕྱོགས་གང་སར་ཆིབས་བསྒྱུར་བསྐྱངས་པའི་སྐབས། ཕྲུ་གུའི་ཤེས་ཡོན་སློབ་ཁྲིད་ཀྱི་ནང་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་གོང་འཕེལ་དང་། ཡང་ཕྲུ་གུའི་སེམས་རྒྱུད་ལ་བྱམས་བརྩེའི་ཚོར་སྣང་སླེབས་ཐུབ་པ་བྱ་རྒྱུ་ཧ་ཅང་གལ་ཆེ་ཡིན་པ་བཀའ་གནང་བཞིན་ཡོད་པ་ལྟར། ཉེ་བའི་ཆར་ཨ་མི་རི་ཀ་དང་ཁེ་ན་ཌ་གཙོས་པའི་རྒྱལ་ཁབ་ཁག་ཅིག་གི་ནང་ཤེས་ཡོན་སློབ་ཁྲིད་དང་འབྲེལ་བའི་མཁས་པ་ཁག་ཅིག་གིས་ཉམས་ཞིབ་གནང་བ་དང་། ཡང་ཤེས་ཡོན་སློབ་གསོའི་ལས་དོན་གྱི་ནང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་དེ་དག་ལག་བསྟར་གནང་བཞིན་ཡོད་པའི་སྐོར་གསན་མཁན་རྣམ་པ་ཚོར་སྙན་སྒྲོན་ཞུ་གི་ཡིན། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དེང་དུས་ཤེས་ཡོན་ལམ་ལུགས་ཀྱི་ནང་ཕྱིའི་དངོས་པོ་དང་གནས་སྐབས་ཀྱི་བདེ་བར་གལ་ཆེན་པོ་བརྩིས་ཏེ་སློབ་ཁྲིད་བྱེད་ཀྱི་ཡོད་པའི་གཟིགས་ཚུལ་བྱུང་ཡོད་ན་ཡང་། སེམས་ཀྱི་བདེ་སྐྱིད་བསྐྲུན་ཐབས་བྱེད་རྒྱུ་དེ་གལ་ཆེན་པོ་ཡིན་སྟབས། དེར་གཞིགས་པའི་སེམས་ཀྱི་ཚོར་སྣང་གི་ཐོག་དོ་སྣང་དང་སློབ་གསོ་སྤྲོད་ཐུབ་པ་ཡིན་ན་ཕན་ཐོགས་ཡོང་གི་ཡོད་པར་བཀའ་གནང་གི་ཡོད་པ་བཞིན། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུའི་གསུང་སྒྱུར་ཞབས་ཞུ་བ་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ཀྱིས་འགྲེལ་བརྗོད་གནང་ཡ་ལ། སྐྱབས་མགོན་རིན་པོ་ཆེ་ད་འདས་པའི་ལོ་མང་པོ་ཞེ་པོ་ཅིག་ནང་ལོགས་ལ་ཡ་ཅིག་གཞི་མའི་བླང་དོར་དང་བཟང་སྤྱོད་སྤེལ་ཡག་གི་སྐོར་ལ་ཡ་ཕྱག་དེབ་གཉིས་ཆེན་པོ་གཉིས་བཀའ་རྩོམ་གནང་ཡོད་རེད། ཨ་ནི་དེའི་སྒང་ལ་ཡ་ད་ག་འདྲ་རྩ་བའི་སྐྱབས་མགོན་རིན་པོ་ཆེའི་དགོངས་པ་བཞེས་སྟངས་ལྟེ་བ་རུ་དེ་སྤྱི་བཏང་མ་གཞི་དེ་སྔ་ལོ་རྒྱུས་ཀྱི་ཐོག་ནས་བཟང་སྤྱོད་སྤེལ་བའི་སྐབས་ལ་ཡ་སྙིང་རྗེ་སྤེལ་ཡ་དང་གཞན་ཕན་དང་ཚུལ་བསླབ་བྱ་དེ་གྱད་དེ་ཆོས་ཀྱི་ཐོག་ནས་རྒྱབ་ཏུ་རྒྱབ་ཀྱི་ཡོད་རེད། ཡིན་ནའི་ད་ཆོས་ལུགས་ཀྱི་ཐོག་ནས་གཞན་ཕན་དང་བཟང་སྤྱོད་སྤེལ་ཡ་དེ་ཆོས་དད་པ་ཡོད་མཁན་ཅིག་ལ་མ་གཏོགས་ཞེ་དྲག་ཤུགས་རྐྱེན་ཐེབས་ཀྱི་མ་རེད་བ། ད་ད་ལྟའི་དུས་ཚོད་ལ་ཡང་གོ་ལ་གཅིག་གྱུར་གྱི་དུས་ཚོད་དེ་སྐབས་དེ་གང་ལྟར་ཅིག་སྤྱི་ཐོག་ནས་གང་ལྟར་ཆོས་དད་བྱེ་བྲག་པ་ཅིག་ལ་དམིགས་བསལ་ལྟོས་མི་དགོས་པའི་ཆོས་ཀྱི་ལྟ་བ་བྱེ་བྲག་པ་ཅིག་ལ་དམིགས་བསལ་ལྟོས་མི་དགོས་པའི་ཐོག་ནས་ཨ་ནི་ཡང་བཟང་སྤྱོད་སྤེལ་སྟངས་ཀྱི་ཐབས་ལམ་ཅིག་ཏན་ཏན་ཡོང་དགོས་ཀྱི་རེད། ལྷག་པར་དུ་སྐྱབས་མགོན་རིན་པོ་ཆེའི་དགོངས་བཞེད་ལ་ཡ་གང་ལྟར་ཅིག་འགྲོ་བ་མིའི་གང་ལྟར་སོ་སོའི་ཅིག་སྐད་ཡིག་འདྲ་མི་འདྲ་དང་མི་རིགས་འདྲ་མི་འདྲ་དང་ཆོས་དད་འདྲ་མི་འདྲ་ག་འདྲའི་ཁྱད་པར་ཡོད་ནའི་མེད་ནའི་གཞི་མའི་རང་བཞིན་ལ་ཡ་འགྲོ་བ་མི་ཚང་མ་གཅིག་གྱུར་རེད། བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་གྱུར་རེད། དེ་ཡིན་ཙང་མི་ཚེ་སྐྱེལ་བའི་སྐབས་ལ་རྩ་བའི་དམིགས་ཡུལ་ལ་ཡ་བདེ་བ་སྒྲུབ་པ་དང་སྡུག་བསྔལ་སེལ་ཡ་ཐབས་ལམ་དེ་གའི་ཐོག་ནས་འགྲོ་བཞག་དུས་སྐབས་ལ་ཅིག་གཞི་ཡི་གནས་ཚུལ་སྒང་ལ་སླེབས་དུས་སྐབས་ལ་མི་ཚང་མའི་རང་བཞིན་གཅིག་གྱུར་ཡིན་དུས་སྐབས་ལ་རང་བཞིན་གཅིག་གྱུར་དེའི་གནས་བབ་འདིའི་ཐོག་ནས་བཟང་སྤྱོད་སྤེལ་ཡག་གི་ཐབས་ལམ་ཞིག་ཏན་ཏན་ཡོང་དགོས་ཀྱི་རེད། ཨ་ནི་གང་ལྟར་ཅིག་སོ་སོའི་བདེ་སྐྱིད་ཀྱི་ཐོག་ལ་བཤད་པ་ཡིན་ནའི་ཅིག་སེམས་བཟང་པོ་བྱས་པ་དང་དེ་འདྲའི་གི་ཐོག་ནས་སོ་སོའི་མི་ཚེ་སྐྱིད་པ་ཡོང་བ་དང་བཟའ་ཚང་གང་ལྟར་ཅིག་མཐུན་པ་ཡོང་བ་དང་སྤུ་གུ་གསོ་སྐྱོང་ལ་ཁྱད་པར་ཡོད་པ་དང་སྤྱི་ཚོགས་ཁོ་རའི་ནང་ལོགས་ཁྱད་པར་འགྲོ་གི་ཡོད་པ་དེ་ང་ཚོ་གང་ལྟར་ཅིག་རྣམ་དཔྱོད་བེད་སྤྱོད་བྱས་པ་ནི་མི་དཀྱུས་མའི་ཉམས་མྱོང་ཐོག་ནས་བཤད་ཐུབ་ཀྱི་ཡོད་དུས་སྐབས་ད་དེ་སྤེལ་ཡག་གི་ཐབས་ལམ་ཅིག་དགོས་ཀྱི་འདུག་ད་ཡིན་ནའི་དེ་སྔ་ཡིན་ན་བཟང་སྤྱོད་ཚང་མ་ཆོས་ཀྱི་ལྟ་བ་ཅིག་ལ་གཞི་ལ་བཞག་བྱས། དཔེར་ན་ང་རང་ཚོ་ནང་པ་ཡིན་ན་ལས་རྒྱུ་འབྲས་སྐད་ཆ་བཤད་ཀྱི་རེད། འཇིག་རྟེན་བྱེད་པ་པོའི་དཀོན་མཆོག་ཁས་ལེན་མཁན་ཡིན་ན་ནི་དཀོན་མཆོག་གི་བཀའ་དང་འགལ་མ་འགལ་དང་བཟང་དང་ངན་གྱི་ཐིག་རྒྱབ་མཁན་དེ་དཀོན་མཆོག་གི་ཐིག་རྒྱབ། ཨ་ནི་དཀོན་མཆོག་གི་ཐིག་རྒྱབ་པ་དེ་ར་བ་ལས་འདས་པ་ཡིན་ན་ཨ་ནི་ངན་པའི་བྱ་བ་དང་དཀོན་མཆོག་གི་ཐིག་རྒྱབ་པ་དེ་ར་བ་ལས་ནང་ལ་འདས་པ་ཡིན་ན་དགེ་སྡིག་སྐད་ཆ་བཤད་ཡོང་དུས་སྐབས་ལ་ད་འདི་བཤད་ས་མེད་དུས་སྐབས་ལ་ད་དེ་ཆོས་དད་ཁས་མ་ཡོང་པ་ཡིན་ན་འོ་ན་ག་འདྲས་བྱེད་དགོས་ཟེར་ན་ཆོས་དད་ཁས་མ་ཡོང་པ་ཡིན་ན་འགྲོ་བ་མི་གཅིག་གྱུར་གྱི་ཉམས་མྱོང་གཅིག་གྱུར་དང་ཨ་ནི་ཅིག་རྣམ་དཔྱོད་བེད་སྤྱོད་བྱས་བྱས་ཡོད་པ་ཅིག་དང་ལྷག་པར་དུ་ཚན་རིག་གི་ཐོག་ནས་ཨ་ནི་གྲུབ་དོན་རྙེད་བཞག་པ་དེ་འདྲའི་གི་ཐོག་ནས་ཨ་ནི་གསལ་བཤད་བྱས་པ་ཡིན་ན་ཐབས་ཤེས་ཡོད་རེད། བཀའ་གནང་གི་ཡོད། ད་དེ་འདྲའི་གི་ཐོག་ནས་གང་ལྟར་སེམས་དང་སྲོག་གི་ཚོགས་པའི་ཚོགས་མི་ནང་ལོགས་ལ་ད་ཚན་རིག་པ་སྟོང་ཕྲག་ཁ་ཤས་ཡོད་རེད། ཁོང་ཚོ་མང་པོ་ཅིག་གི་ཤུགས་རྐྱེན་ཐེབས། ཨ་ནི་དེ་ནང་བཞིན་གྱི་ཤེས་ཡོན་མཁས་པ་དགེ་རྒན་དང་སློབ་གྲྭ་ཁག་མང་པོ་ཅིག་གི་ནང་ལོགས་ལ་ཡང་དེའི་བསམ་བློ་ཤུགས་ཆེན་པོ་སླེབས་ཀྱི་ཡོད་རེད། སྤྱི་ཚོགས་ལ་བརྟེན་པའི་ཚོར་མྱོང་ལ་གདོང་ལེན་གནང་ཕྱོགས་ཀྱི་སློབ་སྦྱོང་གནང་སྟངས་སྐོར་ལ་ཕྱག་ལས་གནང་ནས་ལོ་ངོ་30་ཙམ་ཕྱིན་པའི་བྷི་རི་ཊིཤ་ཀོ་ལམ་བི་ཡ་གཙུག་ལག་སློབ་གྲྭ་ཆེན་མོའི་སློབ་དཔོན་ལྕམ་ཀིམ་པར་ལི་ཡིས། ཨ་མི་རི་ཀ་གཙོ་བོར་བྱས་པའི་འཛམ་གླིང་ཁྱོན་ཡོངས་སུ་སེམས་ཚོར་གྱི་སློབ་གསོ་རྒྱ་སྐྱེད་འགྲོ་བཞིན་པའི་སྐོར་ལ་ཞིབ་འཇུག་གནང་པའི་སྙན་ཐོ་ཞིག་ཁ་སྔོན་ཕྱི་ཟླ་3་པའི་ནང་བཞུགས་སྒར་རྡ་རམ་ས་ལར་སྐོང་ཚོགས་གནང་པའི་སེམས་དང་སྲོག་གི་ལྷན་ཚོགས་ཐེངས་33་པའི་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་དེ་གར་ཕེབས་པའི་སེམས་ཁམས་རིག་པའི་ཚན་རིག་མཁས་པ་ཚོར་སྙན་སེང་ཞུས་གནང་ཡོད་པ་རེད། They also increased in their kind behavior, in their academic achievement or their grades, and they decreased in aggression as well as in emotional distress. And so the research is really now going around the world showing that when you educate the heart, it doesn't interfere with academic achievement. It actually helps students do better. They're more likely to graduate from high school, earn a college degree, and enter as citizens into our world. So the evidence is very strong right now. And so what that has led to is the growth of this around the world. There are many countries, 34 countries around the world, who are doing SEL programs, social and emotional learning, secular ethics, educating the heart of children. And many ལྕམ་ཀིམ་པར་ལིས་གསུངས་ན། འཛིན་གྲྭའི་ནང་སློབ་ཚན་དེའི་རིགས་ལེན་མཁན་གྱི་སློབ་ཕྲུག་ཚོར་སྤྱི་ཚོགས་ལ་བརྟེན་པའི་མྱོང་ཚོར་ལ་གདོང་ལེན་བྱ་ཕྱོགས་གཅིག་པུ་མ་ཡིན་པར། གཞན་ལ་སེམས་ཁུར་དང་དེ་བཞིན་སློབ་སྦྱོང་ཡར་རྒྱས་ཕྱིན་ཡོད་པ་སོགས་མི་འདྲ་བ་མཐོང་རྒྱུ་ཡོད་པའི་སྐོར་གསུངས་འདུག་ད་ག་ནང་བཞིན། ཨ་མི་རི་ཀའི་ནང་ཆ་བཞག་པ་ཡིན་ན། 2017་གྱི་མཚམས་ལ་མངའ་སྡེ་50%འི་ནང་སློབ་ཚན་དེ་ཁྲིད་བཞིན་ཡོད་པ་གསུངས་ཏེ། འཛམ་གླིང་ཁྱོན་ཡོངས་སུ་རྒྱལ་ཁབ་34་ཙམ་གྱིས་ད་ལྟའི་ཆར་སྤྱི་ཚོགས་ལ་བརྟེན་པའི་མྱོང་ཚོར་ལ་གདོང་ལེན་གྱི་སློབ་ཚན་སློབ་ཁྲིད་བྱེད་ཀྱི་ཡོད་པ། དེ་ནི་དགེ་རྒན་གྱི་གྲངས་འབོར་ནས་ཆ་བཞག་པ་ཡིན་ན། དགེ་རྒན་ས་ཡ་གཅིག་དང་ཕྱེད་ཀ་དང་སློབ་ཕྲུག་ས་ཡ་25་ཙམ་ལ་ཁྱབ་ཐུབ་པ་བྱུང་ཡོད་པའི་སྐོར་ཁོང་གིས་འགྲེལ་བརྗོད་གནང་བཞག། Standards. So what it means that at the level of policy, the policymakers are saying in addition to teaching reading, writing, math, science, students are also learning how to manage their emotions, how to get along with others. And this has ended up reaching 1.5 million teachers and 25 million students are having social and emotional learning programs. So remarkable that it's really growing. ནུབ་ཕྱོགས་རྒྱལ་ཁབ་ཀྱི་ནང་སློབ་ཚན་དེའི་རིགས་ཆོས་དང་མ་འབྲེལ་བའི་ཐོག་ནས་སློབ་གྲྭའི་ནང་སློབ་ཁྲིད་གནང་གི་ཡོད་པའི་སྐོར་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ཀྱིས་མུ་མཐུད་འགྲེལ་བརྗོད་གནང་ཡ་ལ། ལྷག་པར་དུ་ནུབ་ཕྱོགས་སྤྱི་ཚོགས་ནང་ཆ་བཞག་པ་ཡིན་ན་ཆོས་དང་སྲིད་ཀྱི་དབྱེ་འབྱེད་བཏང་བྱས། སོ་སོ་སྒེར་གྱི་ཆོས་ལུགས་ག་རེ་ཡིན་ནའི་མིན་ནའི་སྤྱི་པའི་ས་ཆའི་སྒང་ལ་ཡང་ཆོས་དང་མ་འབྲེལ་བའི་ཐོག་ནས་བཤད་པ་བྱས་ཅིག་ཁོ་རྩལ་འདོན་བྱེད་ཀྱི་ཡོད་དུས་ག་ལ་སྐྱབས་མགོན་རིན་པོ་ཆེ་དགོངས་པ་བཞེས་སྟངས་དེ་ཁོ་ཚོ་བོད་ཀྱི་འཇུག་པོ་བྱས། ད་དེ་འདྲའི་གི་ཐོག་ནས་ཐབས་ལམ་མང་པོ་ལག་ལེན་མང་པོ་སྤེལ་བར་སེམས་དང་སྲོག་གི་ཚོགས་པའི་ཐོག་ནས་དམིགས་བསལ་སྡིངས་ཆ་ཅིག་བཟོས་བྱས། ད་སྡིངས་ཆ་དེའི་སྒང་ལ་ཡ་གང་ལྟར་ཚན་རིག་པ་ད་ལྟ་བར་དུ་ཀླད་རྩའི་ཚན་རིག་གི་ཐོག་ནས་ཞིབ་འཇུག་བྱེད་མཁན་དང་། དཔེར་ན་ཅིག་སྤུ་གུ་ལ་བཟང་སྤྱོད་བསླབ་དགོས་ཀྱི་ན་ད་བཟང་སྤྱོད་བསླབ་ཡས་ཀྱི་ཆ་རྐྱེན་རེད་པ་དེ་ད་མ་སོང་ནས་ལོ་ག་ཚོད་ཙམ་ནས་འགོ་བཙུགས་ཀྱི་ཡོད་རེད། སྤུ་གུའི་གཤིས་ཀ་དང་མ་སོང་ནས་ཁྱད་པར་ཡོང་ཡས་དེ་ལོ་ག་ཚོད་ཙམ་ནས་ཁྱད་པར་འགྲོ་གི་ཡོད་རེད། ཨ་ནི་སྤུ་གུ་ཆུང་ཆུང་ལ་ཡ་བསླབ་པ་ཡིན་ན་ཨ་ནི་བསླབ་ཡས་ཀྱི་ཐབས་ལམ་ག་རེ་ཡོད་རེད། དཔེར་ན་དྲན་པ་བསྟེན་སྟངས་རེད། ཤེས་བཞིན་གྱི་བྱ་ར་བྱས་བྱས་ད་གང་ལྟར་ངས་དེ་བྱས་ན་འགྲིག་གི་མ་རེད་བསམ་བསམ་ཅིག་གི་སྟངས་འཛིན་བྱས་ཀྱི་ནུས་པ་དེ་ཚོ་ག་དུས་ཡོང་མ་ཡོང་ད་རྩིས་ཁྲ་ད་ལྟ་ཁོང་ཚོ་ཀླད་རྩའི་ཚན་རིག་གི་ཐོག་ནས་འགྲེལ་བཤད་བརྒྱབ། ཨ་ནི་Child Developmental Psychologist ལབ་དུས་སྐབས་ལ་བྱིས་པ་འཚར་ལོངས་བྱེད་པའི་ཐོག་ལ་ཡང་དམིགས་བསལ་དཔྱད་པ་བྱེད་མཁན་གྱི་སྡེ་ཚན་ཁག་ཁག་ཡོད་རེད། བསམ་བློའི་ཚན་རིག་ཁོང་ཚོས་ད་ཡང་ཅིག་འདས་པའི་ལོ་མང་པོའི་ཐོག་ནས་ཞིབ་འཇུག་བྱས་བྱས་སྤུ་གུ་ལོ་ད་ག་ཚོད་སླེབས་པས་ན་བློ་ཡི་ནུས་པ་ད་ག་ཚོད་སྐྱེ་ཡོང་གི་རེད། སྤུ་གུ་ལོ་ད་ག་ཚོད་སླེབས་པས་ན་བློ་ཡི་ནུས་པ་ད་ག་ཚོད་སྐྱེ་ཡོང་གི་རེད་ཟེར་ནས་ཁོང་ཚོ་ཚན་རིག་ཐོག་ནས་ཞིབ་འཇུག་བྱས་བཞག་པ་ཡོད་ཙང་ད་དེ་ཚོའི་ཚན་རིག་པ་དེ་ཚོ་སྐད་ཆ་བཏང་། ཨ་ནི་ཡང་ནང་པའི་མཁས་པ། དཔེར་ན་ནང་པའི་གཞུང་ནས་གང་ལྟར་ཅིག་བློ་སྦྱང་ཡག་གི་ཐབས་ལམ་མང་པོ་གསུངས་ཡོད་རེད། བློ་སྦྱང་ཡག་ཐབས་ལམ་མང་པོ་གསུངས་པའི་སྐབས་ལ་ཡང་ཨ་ནི་བསམ་པ་ཡུལ་ལ་འཇུག་སྟངས། ཡིད་ལ་བྱེད་པ་གི་བློ་དམིགས་པ་གཅིག་ལ་གཏད་སྟངས། དམིགས་པ་དེ་ཨ་ནི་དྲན་པས་བཟུང་སྟངས། དྲན་པ་བཟུང་བ་དེ་དྲན་པ་མ་ཉམས་པའི་ཐབས་ཤེས་ལ་ཡང་ཨ་ནི་ཤེས་བཞིན་གྱི་བྱ་ར་བྱེད་སྟངས། ནང་པའི་གཞུང་ནས་བློ་སྦྱོང་ཡག་གི་ཐབས་ཤེས་གཏིང་ཟབ་པོ་ཡོད་རེད། ད་སྐྱབས་མགོན་རིན་པོ་ཆེ་ཡང་སེ་བཀའ་གནང་གི་ཡོད་རེད། སེམས་ཁམས་རིག་པའི་དང་བློ་སྦྱོང་ཡག་སྒང་སླེབས་ཡོང་དུས་སྐབས་ལ་ད་ནང་པ་ཙམ་མ་རེད། ད་གང་ལྟར་རྒྱ་གར་གྱི་རིག་གཞུང་སྤྱི་དང་ལྷག་པར་དུ་ནང་པའི་གཞུང་ནང་ལོགས་ལ་དཔྱད་པ་གཏིང་ཟབ་པོ་ཡོད་དུས་སྐབས་ལ་ནང་པའི་མཁས་པ་ཚོ་བྱས། ཨ་ནི་ལྷག་པར་དུ་ད་སློབ་གྲྭ་ནང་ལོགས་ལ་ཡང་དེ་འདྲའི་གི་སློབ་སྦྱོང་བསླབ་པའི་གི་ཉམས་མྱོང་ཡོད་དེ་ཉིད་ཀྱི་ད་དེ་འདྲ་གཏམ་བཤད་བྱེད་མཁན་ཁ་ཤས་ཤིག་སྐད་བཏང་ཡོད་རེད། སློབ་ཕྲུག་གཞོན་སྐྱེས་ཚོར་སྤྱི་ཚོགས་ལ་བརྟེན་པའི་ཚོར་མྱོང་གདོང་ལེན་བྱ་ཕྱོགས་ཀྱི་ལས་རིམ་དེ་སློབ་གྲྭ་གཅིག་པུར་བརྟེན་རྒྱུ་མེད་པར་ཕ་མ་ཚོས་ཀྱང་དེར་གཞོགས་འདེགས་གནང་ཡག་དེ་གལ་ཆེན་པོ་ཡིན་པར་ནུབ་ཕྱོགས་ཡུལ་ཁག་གི་ནང་ཕྲུ་གུའི་ཤེས་ཡོན་དང་སེམས་དང་སྲོག་གི་ཉམས་ཞིབ་གནང་མཁན་ཚོས་ངོས་འཛིན་གཅིག་གྱུར་གནང་གི་ཡོད་པ་རེད། གོང་དུ་གསན་པའི་ཤེས་ཡོན་སློབ་གསོའི་ལེ་ཚན་དེ་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་རིག་ལྡན་སྒྲོལ་མ་ཡིན། རྣམ་པ་ཚོས་ལེ་ཚན་འདི་གསན་པར་ཐུགས་རྗེ་ཆེ། རྣམ་པ་ཚོས་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ལས་རིམ་ཁག་རེད། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་དབྱངས་སྒྲོན་ལགས་དང་འཕྲུལ་གཏོང་ཕྱག་རོགས་གནང་མཁན་ཨེ་རོལ། གསར་འགྱུར་དང་ལེ་ཚན་ཁག་སྙན་སྒྲོན་ཞུ་མཁན་རིག་ལྡན་སྒྲོལ་མ་ལགས་དང་གཡུ་སྒྲོན་གཉིས་ཡིན། གཤམ་ལ་ང་ཚོའི་ལས་རིམ་ཁག་མུ་མཐུད་གསན་རོགས་གནང་། བོད་དང་རྒྱལ་སྤྱིའི་གནས་བབ་ཞེས་པའི་ལེ་ཚན་གྱི་ནང་བོད་མི་རྣམས་རྒྱ་གར་ནང་བཙན་བྱོལ་དུ་འབྱོར་ཏེ་ལོ་60་འཁོར་ལ་ཉེ་བའི་སྐབས་དང་བསྟུན་ནས། རྒྱ་གར་གཞུང་མང་གིས་བོད་ཀྱི་རྩ་དོན་ལ་རྒྱབ་སྐྱོར་དང་བཙན་བྱོལ་སྒྲིག་འཛུགས་སྲུང་སྐྱོང་གཙོས་པའི་མཐུན་འགྱུར་གནང་བཞིན་པ་མཇུག་སྐྱོང་གནང་ཕྱོགས་སོགས་དང་འབྲེལ་བའི་སྐོར་བོད་མི་མང་སྤྱི་འཐུས་ལྷན་ཁང་གི་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་དང་ལས་རིམ་གཙོ་སྐྱོང་བ་ཀརྨ་རྒྱ་མཚོ་ལགས་དབར་གླེང་མོལ་གནང་བ་དེ་གསན་གྱི་རེད། ཐེངས་འདིའི་ལས་རིམ་ནང་ཡ་ད་བོད་མི་སྐྱབས་བཅོལ་ཚོ་རྒྱ་གར་ནང་ལ་ཡ་ཐོག་མར་འབྱོར་ནས་བཟུང་ནས་ལོ་60་ལ་ཁ་གཏད་འགྲིག་གི་ཡོད་རེད། བྱས་ཙང་དེ་རིང་ལས་རིམ་འདིའི་ཐོག་ལ་ཡ་བོད་མི་མང་སྤྱི་འཐུས་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས་གདན་འདྲེན་ཞུས་ནས་འདས་པའི་ལོ་60་རིང་ལ་ཡ་ད་རྒྱ་གར་གཞུང་མང་གཉིས་ནས་བོད་ཀྱི་འཐབ་རྩོད་སྤྱི་དང་ལྷག་དོན་དུ་བཙན་བྱོལ་བོད་མི་གསོ་སྐྱོང་ལ་མཚོན་པའི་མཐུན་འགྱུར་རོགས་རམ་རྒྱ་མི་ཆེ་བ་གནང་གི་ཡོད་པ་མ་ཚད། ད་ཆ་ལོ་60་འཁོར་བའི་སྟེང་ནས་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཞུའི་ལས་འགུལ་ཅིག་དང་སྣ་མིན་སྣ་ཚོགས་ཤིག་སྤེལ་བཞིན་པ་རེད། བྱས་ཙང་སྐབས་མཚམས་དེར་བཀའ་འདྲི་ཁ་ཤས་ཤིག་ཞུས་ནའང་ད་གལ་ཆེ་ཤོས་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ས་ཐོག་ལ་ཡ་ཞབས་སོར་འཁོད། དེ་ནས་བོད་མི་ག་ལ་གང་འཚམ་འབྱོར། ད་བོད་མིའི་སྒྲིག་འཛུགས་དབུ་བརྙེས་ནས་བཟུང་ནས་ལོ་སྟོང་ནང་དུ་ཕྱིན་པ་རེད། བྱས་ཙང་བཀའ་འདྲི་ཐོག་མ་ཞུ་བའི་དེ་ཨ་ནི་རྒྱ་གར་གཞུང་ནས་ཐོག་མར་ཨ་ནི་བོད་མི་ཚོ་ཐོག་ལ་ཡ་སྲིད་བྱུས་ཡིན་ནའི་རེད། དགོངས་བཞེས་གནང་ལ་ཡ་ཕྱི་མིག་བལྟས་པ་ཡིན་ན་འགྱུར་བ་འདྲ་ཕྱིན་ཡོད་མེད་སྐོར་ལ་ཡ་གསུང་རྒྱུ་ཨ་ཡོད། རྩ་བའི་ད་ཐོག་མར་བཙན་བྱོལ་ནང་ལ་ཡ་བཙུགས་ནས་བཟུང་བྱས་ད་ལྟ་བར་ལོ་60་ནང་གི་ད་ཅིག་གནས་བབ་ཁོ་རང་རང་འགྱུར་བ་ཆེན་པོ་ཅིག་ཕྱིན་ཡོད་རེད། རྒྱ་གར་ནང་ལ་ཡིན་ནའི་དཔོན་རིགས་ཀྱི་འགྱུར་བ་ཆེན་པོ་ཕྱིན་ཚར་བ་རེད། ཨ་ནི་ང་རང་ཚོའི་ནང་ལ་ད་མི་རབས་འགྱུར་བ་གང་ལ་གང་འཚམ་ཅིག་ཕྱིན་ཚར་བ་རེད། འདི་ཡིན་དུས་ད་ལྟའི་སྤྲུལ་སྐུ་ཚོ་དང་ཨ་ནི་ད་ལྟ་བར་གྱི་གནས་བབ་དེ་ཚོ་གཅིག་མཚུངས་རང་རྒྱལ་ནས་བསྡད་དེ་འགྱུར་བ་རྩ་བ་ཉིད་ནས་མེད་པ་གནས་ཡོད་རེད་བསམ་ན་ཁོ་ཞུ་ཐུབ་ཡ་ཁག་པོ་ཅིག་རེད། ད་ཡིན་པ་ཡིན་ནའི་དུས་ཚོད་ཀྱི་གནས་བབ་ཀྱི་ཐོག་ནས་རྒྱ་གར་གཞུང་གི་ངོས་ནས་ད་མི་མང་ད་ཁོ་སྤྱི་བཏང་གི་གནས་བབ་ཀྱི་ཐོག་ནས་རྒྱབ་སྐྱོར་བོད་པའི་རྩ་དོན་སྒང་ལ་ཡ་རྒྱབ་སྐྱོར་བྱེད་བྱེད་ད་ཁོ་གསུང་ཡས་ཅིག་རེད། ད་ཡིན་པ་ཡིན་ནའི་གཙོ་བོ་འདི་ང་ཚོ་ད་སྣེ་ཁྲིད་པ་ཚོའི་ངོས་ནས་ང་ཚོ་ལ་ཡ་གནས་བབ་ཀྱི་འགྱུར་ལྡོག་ཡོད་དང་ཡོད་མ་རེད། བྱུང་ཡོད་རེད་བྱུང་ཡོད་མ་རེད་ཟེར་དེ་རེད། གཞི་རྩའི་ད་ད་ལྟ་གོང་དུ་ཞུས་པ་ནང་བཞིན་གྱི་འགྱུར་བ་མང་པོ་ཞེ་པོ་ཅིག་འགྲོ་བསྡད་པ་རེད། ཨ་ནི་འགྱུར་བ་ཕྱིན་པ་ནང་བཞིན་གྱི་གནད་དོན་སྒང་ལ་ཡ་ད་འགྱུར་བ་100%་ཐམ་པའི་གི་འདི་དང་འདི་ཕྱིན་ཡོད་རེད་ཟེར་བྱས་ཡིག་ངག་གཉིས་ཐོག་ནས་ང་ཚོས་ཞུ་ཐུབ་ཡ་ཅིག་ཁག་པོ་རེད། ག་འདྲ་ཟེར་ན་འདི་དང་འདི་ཡིན་ཟེར་བྱས་རེ་རེ་གི་ཕན་ཚུན་ཅིག་གནས་བབ་ཐོག་ལ་ཡ་ད་ང་ཚོས་ཅིག་ཡིག་ཐོག་ནས་མཇལ་རྒྱུ་ཡོད་པ། ཕྱི་ཕྱོགས་ནས་ཀྱང་མཇལ་རྒྱུ་ཡོད་པ། ཕར་ཕྱོགས་ནས་ཀྱང་འདི་འདྲ་ཡོད་རེད་ཅེས་མཇལ་རྒྱུ་ཡོད་པ་འདི་འདྲ་ཅིག་ཡོད་མ་རེད། དེ་ཡིན་ནའི་མདོར་བརྒྱབ་ནས་ཞུས་པ་ཡིན་ན་དེ་ཐོག་མར་ང་ཚོ་བཙན་བྱོལ་ནང་ལ་ཡ་འབྱོར་བ་ནས་ད་ལྟའི་བར་གྱི་ད་ག་འདྲ་ཅིག་དཔལ་འབྱོར་གྱི་མཐུན་འགྱུར་བྱ་ཡ་རེད། ད་ནང་བཞིན་གྱི་ད་ང་རང་ཚོ་སྤྱི་བཏང་གི་ཅིག་བོད་མིའི་གི་གནས་བབ་ཀྱི་ཐོག་ལ་ཡ་མཐུན་འགྱུར་བྱ་ཡ་རེད། དེ་ཚོ་ནི་སྔོན་མ་རྩ་བ་ཅིག་ཟིན་ཏེ་ཡོད་པ་ཡིན་ཙང་དེའི་སྒང་ལ་ཡ་འཕེལ་རྒྱས་ཕྱིན་ཡོད་རེད་མ་གཏོགས་ཡང་སྔོན་མ་ཡོད་པ་དེ་ནས་མར་ཉུང་རུ་ཕྱིན་པ་དང་དེ་འདྲའི་ཅིག་ཡོད་མ་རེད། ད་སྐབས་སྐབས་དུས་དུས་ཀྱི་གནས་བབ་ལ་ཡ་འདི་ཅིག་ཡོང་བསྡད་ཡོད་རེད། ཆབ་སྲིད་ཐོག་ལ་དགོངས་པ་བཞེས་པ་ཡིན་ན། ཆབ་སྲིད་ཀྱི་གནས་བབ་ནི་གཙོ་བོ་མི་ཕ་ནས་ཐོག་མར་ང་ཚོ་བཙན་བྱོལ་ནང་ལ་ཡ་འབྱོར་བའི་སྐབས་སུ་ལས་ང་ཚོ་རྔམ་བརྗིད་མ་འདུག་བོད་ཕར་ལོག་ཡ་ཅིག་དང་ཨ་ནི་བོད་རྒྱའི་དཀའ་རྙོག་སེལ་ཡ་ཅིག་དང་དེ་འདྲའི་ཅིག་རྒྱ་གར་གཞུང་ངོས་ནས་ང་ཚོས་དེ་འདྲའི་ཅིག་རེ་བ་ཞིག་གནང་ཡོད་རེད། དེ་བཞིན་ང་རང་ཚོའི་ངོས་ནས་དེ་འདྲའི་ནང་བཞིན་ཅིག་རེ་བ་ཅིག་དང་ཨ་ནི་གང་ཅིག་དུས་ཚོད་བྱུང་བསྡད་ཡོད་རེད། ད་ཡིན་པ་ཡིན་ནའི་བཀའ་འགུག་འདི་ནི་ཕར་ཕྱོགས་ཀྱི་ཆབ་སྲིད་ངོས་ནས་རྒྱབ་སྐྱོར་རྡོག་རྡོག་ཅིག་འདི་ད་ཅིག་ཡིན་ད་ཅི་ཆེ་ནང་བཞག་ཅིག་བྱས་ཡོད་མ་རེད། ད་ང་ཚོ་ཅིག་བོད་མིའི་གི་འཐབ་རྩོད་འདི་སྲ་བརྟན་དང་རྒྱུན་གནས་ཡོང་ཡ་གི་གཞི་རྩ་གཙོ་བོ་དེ་འདི་ང་ཚོ་དེ་བོད་མིའི་ཕྱི་ལ་ཡོད་པའི་བོད་མིའི་གི་ད་སྣེ་ཁྲིད་ཞུ་གི་ནས་རེད། འཛིན་སྐྱོང་ཞུ་ནས་རེད། འདི་རྒྱུན་སྐྱོང་དང་རྒྱུན་གནས་སྲ་བརྟན་ཅིག་དགོས་ཀྱི་ཡོད། ད་འདི་སྲ་བརྟན་འདི་ནི་མཐུན་འགྱུར་ནི་རྒྱ་གར་གཙོས་ཀྱི་ད་རྒྱལ་ཁབ་སྣ་ཚོགས་ངོས་ནས་གནང་ཡོད་རེད། ད་ལྟ་ཡིན་ནའི་ཁོ་མུ་མཐུད་ཞིག་གནང་བསྡད་ཀྱི་ཡོད་རེད། ཆབ་སྲིད་ཐོག་ལ་ཡང་སྤྱི་བཏང་གི་རྒྱབ་སྐྱོར་ཅིག་ཅིག་མ་གཏོགས་དོན་དམ་པའི་གི་ཆབ་སྲིད་ཀྱི་གནས་བབ་ཐོག་ལ་ཡང་བོད་པའི་འཐབ་རྩོད་འདི་བོད་པའི་ཚབ་བྱས་བྱས་ཁོང་ཚོས་ཀྱི་བོད་རྒྱའི་དཀའ་རྙོག་སེལ་ནི་ཡོང་ཡ་ཡོད་མ་རེད་ལ། ཕར་ཕྱོགས་ངོས་ནས་ཀྱང་མི་འདི་འདྲ་ཡོང་རྒྱུ་ཡོད་ཅིག་འཛིན་གྱི་ཡོད་མ་རེད། ད་ཡིན་ནའི་ཆབ་སྲིད་ཀྱི་འཐབ་རྩོད་འདི་མུ་མཐུད་བྱས་དཀའ་རྙོག་སེལ་ཐུབ་ཡ་ལ་རེ་བ་ནི་ཕར་ཕྱོགས་ངོས་ནས་རྒྱབ་ཀྱི་ཡོད་རེད་ལ། རེ་བ་ད་གནས་བབ་དང་དེའི་གི་ལྗིད་ཁོག་དང་དེའི་གི་གནས་ཚད་དང་དེའི་གཙོ་བོ་རྒྱ་གར་གཞུང་གི་ངོས་ནས་མི་བོད་མི་ཚོའི་ངོས་ནས་ག་ཚོད་ཞིག་གནང་ཐུབ་ཀྱི་འདུག་ཨ་ནི་གནང་གི་ཡོད་རེད་ཅེས་འདི་ཅིག་ངོས་འཛིན་བསྡད་ཀྱི་རེད། ད་འདི་ང་ཚོ་གི་ཨ་ནི་བོད་པའི་འཐབ་རྩོད་ཀྱི་གནས་བབ་འདི་གི་ད་ལྗིད་ཁོག་ཆེ་ལོས་གནས་བབ་ཆེ་ལོས་འདི་ད་ང་ཚོ་བོད་པ་རང་གི་སྣེ་ཁྲིད་པ་གཙོ་བོ་གཞི་ལ་བཞག་བྱས་ཅིག་ཆགས་ཡོད་རེད་མ་གཏོགས། དེའི་གཞི་ལ་བཞག་པའི་ཐོག་ནས་ཨ་ནི་ཕར་ཕྱོགས་ངོས་ཆབ་སྲིད་ཀྱི་རྒྱབ་སྐྱོར་བྱས་ཡང་ཨ་ནི་གནས་བབ་དང་གནས་ཚུལ་ཚེར་དང་སོགས་པ་དེ་རང་བཞིན་གྱིས་ཡོང་བསྡད་ཡ་ཅིག་དང་། ཨ་ནི་ཕར་ཕྱོགས་རྒྱ་ནག་གི་སྲིད་བྱུས་འཛིན་སྟངས་དེ་ཚོ་ལ་ཡིན་ན་ལྟ་གི་ལྟ་གི་བྱས་ནས་ཨ་ནི་ཆབ་སྲིད་ཀྱི་གསུང་འཇོན་ཐང་ཡིན་པ་ཡིན་ནའི་རེད། མངོན་གསལ་དོད་པོའི་ཐོག་ནས་ཡིན་པ་ཡིན་ནའི་རེད། གང་ལྟར་གནང་སྟངས་ཀྱི་གནས་བབ་འདི་འདི་འདྲ་ཞིག་རེད་ཅེས་ཞུ་ཡིན་ལགས། ལགས་སོ། གོང་དུ་བྱས་ན་ད་མི་ཐོག་མར་ང་ཚོ་རྒྱ་གར་འབྱོར་བའི་སྐབས་ལ་ཡ་ས་དང་གནམ་རེད། ད་དེ་ནས་རིམ་པས་རིམ་པས་ལ་རྒྱ་གར་གཞུང་མང་གཉིས་ཀྱི་བཀའ་དྲིན་ལ་བརྟེན་ནས་གང་ལྟར་བཙན་བྱོལ་ནང་ལ་ཡ་འཛམ་གླིང་ནང་བཙན་བྱོལ་བ་གཞན་ལས་མ་འདྲ་ཅིག་གང་ལྟར་ཚགས་ཚུད་ཡར་རྒྱས་འགྲོ་བའི་རྣམ་པ་ཅིག་ཏན་ཏན་བྱུང་ཡོད་རེད། ད་ནི་མི་ལོ་60་ལ་འཁོར་རིང་གི་ཡོད་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་ཡིན་ན་ཡང་ཐོག་མའི་བཙན་བྱོལ་གཞུང་ཟེར་འབོད་ཡ་གི་ལམ་སྲོལ་དེ་ནས་ད་འགྱུར་བ་ཅིག་ཏན་ཏན་ཕྱིན་ནས་བཙན་བྱོལ་བོད་མིའི་སྒྲིག་འཛུགས་ཆགས་བསྡད་ཡོད་རེད། རྒྱ་གར་གཞུང་གིས་བོད་མིའི་རྩ་དོན་དང་བོད་མིའི་ཐོག་ལ་ཡ་བཞེངས་ཕྱོགས་དང་མཐུན་འགྱུར་གནང་ཡས་དེ་ཚོ་ད་བོད་མིའི་སྒྲིག་འཛུགས་ལ་འགྱུར་བ་ཕྱིན་པའི་སྐུ་མདུན་སྐུ་དབང་ཐོབ་པའི་རྒྱུ་མཚན་དང་རྒྱ་བོད་ཀྱི་དཀའ་རྙོག་དེ་ཡང་རང་བཙན་འཐབ་རྩོད་མ་ཡིན་པའི་ཐོག་ནས་དབུ་མའི་ལམ་གྱི་ཐོག་ནས་སེལ་རྒྱུའི་འབད་བརྩོན་དེའི་ཆ་རྐྱེན་འོག་ལ་ཡ་རྒྱ་དཀར་ནག་གི་འབྲེལ་ལམ་དང་ལྷག་དོན་དུ་རྒྱ་གར་གཞུང་གི་ཕྱི་སྲིད་ལས་ཁུངས་ལ་དོ་སྣང་གནང་མཁན་ཚོས་བོད་པའི་ཐོག་ལ་ཡ་རྩ་དོན་ཡིན་ནའི་རེད། བོད་པ་ལ་ཡ་མཐུན་འགྱུར་རོགས་གནང་ལ་ཡ་འགྱུར་བ་ཕྱིན་ཡོད་དགོངས་ཀྱི་ཨ་ཡོད། ད་གཞི་རྩའི་འདི་ནི་ཐོག་མར་ང་ཚོ་བཙན་བྱོལ་ནང་ལ་ཡ་ཡོང་བའི་སྐབས་སུ་ལ་ནི་རེ་བ་བྱེད་ས་དེ་ནི་བོད་རང་དབང་བསྐྱར་གསོ་དང་སླར་གསོ་རང་ཆེད་དུ་ཤུགས་བརྒྱབ་པ་རེད། ལྷག་པར་དུ་ཅིག་རྒྱབ་སྐྱོར་གནང་མཁན་ཚོ་ཡིན་པ་ཡིན་ནའི་ད་ད་ལྟ་ཅིག་གི་སྐབས་དེ་དུས་ཀྱི་ཁོ་འཛམ་བུ་གླིང་ཁོ་རང་གི་གནས་བབ་ལ་དཔག་པའི་ཅིག་རྒྱབ་སྐྱོར་ཅིག་གནང་ཡོད་རེད། འདི་ཡུན་རིང་པོ་ཅིག་འགོར་གི་རེད་ཅེས་དེ་འདྲའི་འགོར་གི་རེད་ཅེས་ཅེས་ཁོ་བསམ་བློའི་ནང་ལ་ཉར་ཡ་ཡོད་མ་རེད། ད་ཡིན་ནའི་རིམ་པས་རིམ་པས་ལ་ཡ་ད་འགྱུར་ལྡོག་མང་པོ་ཞེ་ཅིག་འགྲོ་བསྡད་པ་རེད། ཆབ་སྲིད་ཀྱི་གནས་བབ་ཐོག་ནས་འཛམ་གླིང་ཁོ་རང་འགྱུར་བ་ཆེན་པོ་ཞེ་ཅིག་འགྲོ་བསྡད་ཀྱི་ཡོད་རེད། རྒྱ་ནག་ནང་ལ་འགྱུར་བ་ཆེན་པོ་ཞེ་ཅིག་འགྲོ་བསྡད་པ་རེད། ད་ང་རང་ཚོའི་ཅིག་གནས་སྟངས་རྒྱ་གར་གཙོས་པའི་གི་དེ་ཚོ་ཡིན་ནའི་ཁོ་གནས་བབ་འགྱུར་བ་ཆེན་པོ་ཞེ་ཅིག་འགྲོ་བསྡད་པ་རེད། ཆབ་སྲིད་ཀྱི་ཐོག་ནས་ཕྱི་ལོ་60་70་ནང་གི་རྒྱ་དཀར་ནག་གཉིས་ཀྱི་གནས་བབ་ཀྱི་འབྲེལ་བ་དང་ཕྱི་ལོ་80་90་ནང་གི་འབྲེལ་བ་དེ་དང་ད་ལྟའི་དུས་ཚོད་ཀྱི་འབྲེལ་བ་གཉིས་དེ་ཡང་གནམ་ས་ཁྱད་པར་ཆགས་བསྡད་ཡོད་རེད། ཆབ་སྲིད་ཀྱི་འབྲེལ་བའི་ཐོག་ནས་ནི་དེ་འདྲའི་ཙང་གནས་བབ་དེ་གས་དེ་ཆ་ཚང་གཟིགས་པའི་ཐོག་ནས་ང་ཚོ་གཅིག་རྒྱ་གར་གྱི་ཆབ་སྲིད་ཀྱི་ད་ཐོག་ལ་ཡང་རྒྱབ་སྐྱོར་བྱེད་ས་གཅིག་རེད། དེ་ག་ནང་བཞིན་ད་ང་རང་ཚོ་ཆ་བཞག་པ་ཡིན་ན་རྒྱ་ནག་ནས་ཐ་དད་ཀྱི་མ་ཡིན་པའི་གི་གཞན་ཨ་ནི་བོད་རྒྱའི་དཀའ་རྙོག་སེལ་ཡ་ལ་ཡ་ཐབས་ལམ་ཡོད་བྱས་བྱས་ད་ཏེང་ཞའོ་ཕིང་གིས་བཤད་པ་གཞིར་བཟུང་ད་གང་ལྟར་ཅིག་ཐབས་ཇུས་ཤིག་འཛིན་པ་རེད། དེ་འདྲ་ཡིན་ཙང་ད་དེའི་གི་ཁྱིམ་པ་གཞིར་བཟུང་ང་རང་ཚོའི་ངོས་ནས་དགོངས་པ་ཅིག་བསྐྱོན་བྱས་ད་ལྟ་བར་དུ་ཅིག་འགྲོ་བསྡད་པ་རེད། ད་དེ་གའི་ཆ་ཚང་འདི་གི་སྒྲོམ་གཞི་དེ་གའི་ཆ་ཚང་ལོ་རྒྱ་གར་ངོས་ནས་ཀྱང་བོད་རིགས་ཚོའི་ངོས་ནས་དཔྱད་པ་བྱེད་ཀྱི་ཡོད་རེད། ད་ནང་བཞིན་ང་རང་ཚོའི་ངོས་ནས་ཀྱང་དེ་ནང་བཞིན་གྱི་ཅིག་དགོངས་པ་ཞིག་རྒྱག་གི་ཡོད་རེད། དེ་འདྲ་ཡིན་ཙང་རྩ་བའི་འཐབ་རྩོད་དེ་སྡོམ་དེ་རྒྱ་གར་གྱི་སུ་ཡིན་ནའི་གསུང་ཡ་ལ་ཡ་བོད་པ་རང་གི་བོད་པའི་དཀའ་རྙོག་འདི་བོད་པ་རང་གིས་སེལ་གྱི་རེད། བོད་པ་རང་གིས་ནས་འགྲིག་གི་རེད། བོད་པ་རང་གིས་འགན་འཁྱེར་གྱི་རེད་ཅེས་བྱས་འདི་གསུང་གི་ཡོད་རེད། དེ་སུ་དེ་དེའི་གཞི་ལ་བཞག་པའི་ང་རང་ཚོའི་གི་ག་ཚོད་ཅིག་གི་གནས་བབ་ཅིག་ལ་ཅིག་རྒྱུ་མཚན་ཅིག་ལ་ཡོད་པ་ནང་བཞིན་གྱི་ད་དེའི་གི་རྒྱ་གར་ད་ཕར་ཕྱོགས་ཀྱི་སྲིད་བྱུས་ཀྱི་རྒྱབ་སྐྱོར་བྱེད་སྟངས་ལས་གནས་བབ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་དེ་འདྲའི་གི་རྣམ་པ་གི་ངོ་བོ་གི་ཆ་ནས་ད་ལྟ་བོད་པའི་དཀའ་རྙོག་ཅིག་སེལ་དགོས་ཀྱི་ཡོད་པ་ཅིག་དང་བོད་པའི་དཀའ་རྙོག་འདི་ངེས་པར་དུ་ཅིག་སེལ་ཡ་ཅིག་ཡིན་པ་ཅིག་ངོས་འཛིན་ཞུ་གི་ཡོད་རེད། ད་སེལ་སྟངས་སེལ་ལུགས་ནི་དེ་འདྲ་ཞིག་རེད་ཅེས་ཅིག་ཕར་ཕྱོགས་ནས་ཞུ་བཞག་ཡ་གང་ཡོད་མ་རེད། རྒྱ་ནག་གི་གནས་བབ་ཆ་ནས་ད་བོད་པའི་གནས་ཚུལ་ད་གང་མང་མང་གི་མ་གནས་བབ་ཆུང་རུ་བཏང་ཡ་འདི་ཁོ་རིམ་པས་ལ་ཡ་རྒྱ་ནག་དཔོན་རིགས་འགྱུར་བ་ཕྱིན་པའི་སྐབས་སུ་ལ་ཡ་ཁོ་ཁ་དན་ཚིག་ལ་མ་གནས་བཟོ་འདྲ་ཅིག་ཆགས་བསྡད་པ་རེད་བ། དེ་ཡིན་ཙང་ད་ད་ལྟ་བར་ལ་ཆ་བཞག་པ་ཡིན་ན་ཁོ་ང་ཚོ་གི་འཐབ་རྩོད་དེ་རྒྱལ་སྤྱིའི་ནང་བོད་པའི་གནས་བབ་དེ་ག་ཚོད་ཅིག་ཟིན་ཐུབ་ཀྱི་འདུག་ག་ཚོད་ཟིན་གྱི་འདུག་ང་ཚོའི་བོད་པ་ངོས་ནས་བོད་པའི་འཐབ་རྩོད་འདི་ག་ཚོད་ཅིག་གི་ཇུས་འདེད་བྱེད་ཀྱི་ཉར་ཐུབ་ཀྱི་འདུག་ད་ལྷག་པར་དུ་ད་ཕྱི་ལ་ཡོད་པའི་བོད་མི་ཚོའི་ངོས་ནས་རྒྱ་ནག་སྲིད་གཞུང་གི་ངོས་ནས་ག་ཚོད་ཅིག་གི་འཐབ་འཛིང་བྱས་པ་ནས་དེ་ལ་ཡ་གདོང་ལེན་བྱས་ནས་ཁ་གཏད་བཅག་བྱས་སྐུ་ལུས་ཡན་ཆད་ནས་ཕུལ་གྱི་ཡོད་པ་ཡིན་ཙང་གནས་སྟངས་དེ་གས་དེ་ལ་ཡ་རྒྱ་གར་དངོས་གནས་ཅིག་དཔོན་རིགས་ཆ་བཞག་པ་ཡིན་ནའི་རེད། དེ་གས་དངོས་གནས་ཅིག་ཧང་སང་ཅིག་དངོས་གནས་ཅིག་འོ་དེ་དཔེ་མི་སྲིད་པ་རེད་ཟེར་བྱས་དེ་འདྲས་ཀྱི་ཐོག་ལ་ཡང་རྒྱབ་སྐྱོར་བྱས་ཏེ་ནུས་པ་ཆེ་རུ་འགྲོ་ཡ་ལ་སོགས་པ་དེ་གས་ཅིག་ད། འདས་པའི་ད་ག་ད་གནས་བབ་སྣ་ཚོགས་ལ་བལྟས་ནས་འཐབ་རྩོད་ལ་ཡ་རྒྱབ་སྐྱོར་གནང་སྟངས་འདི་གནས་བབ་དེ་དེ་འདྲ་ཞིག་ཡོད་རེད་ཅེས་ཞུ་ཡས་ལགས། ལགས་ལགས་སོ། དགོངས་ཐུགས་རྗེ་གནང་། ད་ཐོག་མར་མི་ང་ཚོ་བཙན་བྱོལ་འབྱོར་བའི་སྐབས་ལ་ཡ་ད་སྐབས་དེ་གི་གཞུང་འཛིན་ཁོང་ཚོའི་དབུ་ཁྲིད་ནེ་རུ་རྒྱ་ནག་དང་བསྟུན་མཁས་ཀྱི་རྣམ་པ་སྟོན་པ་ཞིག་ཏན་ཏན་བྱུང་ཡོད་རེད། དཔེར་ན་མཉམ་འབྲེལ་རྒྱལ་ཚོགས་ནང་ལ་ཡ་བོད་སྐོར་ལ་ཡ་གྲོས་ཆོད་རིམ་པ་གསུམ་དེ་བྱུང་བ་རེད་དེ། རྒྱ་གར་གྱིས་མཐའ་མའི་དུས་ལ་ཡ་བོད་དེ་རྒྱ་ནག་གི་ཆ་ཤས་ཡིན་པའི་རྣམ་པར་ངོས་འཛིན་གནང་བའི་དེ་འདྲའི་གནས་ཚུལ་དེ་ཆགས་པ་རེད། གོང་ལ་སོགས་པའི་ནང་ལ་ཡིན་ན་སར་དར་ཝ་ལབ་བྷའི་པ་ཊེལ་ལྟ་བུས་བོད་དེ་རང་བཙན་གཙང་མ་ཡིན་པའི་སྐོར་ལ་ཡིན་པའི་གནོན་ཤུགས་སྐྱོན་པའི་གནས་ཚུལ་ཞིག་ད་དེ་མིན་ལོ་རྒྱུས་ཐོག་ལ་ང་ཚོས་ཏན་ཏན་ལྟ་ཡ་ཅིག་ཏན་ཏན་འདི་ཡོད་རེད། ད་མི་གཞུང་འཛིན་ཁོང་ཚོ་བས་རྒྱ་གར་རང་བཙན་རག་པ་ནས་ད་དེའི་བར་ལོ་ཤས་ལོ་ཤས་མ་གཏོགས་མེད་པའི་ལོ་བཅུ་གྲངས་40 50་ཅིག་ཁོང་ཚོ་བའི་གཞུང་འཛིན་ཁོ་ན་བྱས་པ་རེད། ད་མི་ལོ་ཁ་ཤས་གོང་ནས་ འགྱུར་བ་ཆེན་པོ་ཞིག་ཕྱིན་ནས་ད་ལྟ་ཧིན་རྡུ་གི་ད་BJP་རྒྱལ་ཡོངས་མི་མང་ཚོགས་པའི་གཞུང་འདི་སླེབས་རེད། བྱས་ཙང་ད་བར་ལམ་ནས་རྒྱ་དཀར་ནག་གི་ས་མཚམས་དེ་ཚོ་བསྐྱར་དུ་ལངས་དགོས་པ་དེ་འདྲའི་རྒྱུ་མཚན་ལ་བརྟེན་ནས་ཁ་ཤས་ཀྱིས་ད་ཅིག་དབྱེ་ཞིབ་ཚོ་ལབ་ཡ་ལ་ཡ། དེ་སྔའི་ཀོང་རེས་ཚོགས་པའི་བོད་ཐོག་འཛིན་པའི་སྲིད་བྱུས་གཞི་རྐང་གཅིག་པ་ཡིན་པ་གང་ཞིག་ལ་ཡ་ཧིན་རྡུའི་ཚོགས་པ་དེ་སླེབས་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་སྲིད་འཛིན་མོ་དི་གཙོས་པའི་མང་པོས་གང་ལྟར་བོད་དོན་ལ་ཡ་ཤ་ཞེན་ཆེ་བ་དང་རྒྱ་ནག་ལ་ཡ་མ་དགའ་བའི་རྣམ་འགྱུར་དེ་ཨ་ནི་མངོན་གསལ་དོད་པོ་བཏོན་ཡོད་རེད། དེ་འདྲ་ཞིག་གང་ལྟར་ཐུབ་པ་དེ་ཚོ་ལ་རྒྱུ་མཚན་ཡིན་ན། གཞི་རྩའི་གི་བོད་པའི་ཐོག་ལ་རྒྱ་གར་རྒྱབ་སྐྱོར་འཛིན་སྟངས་དེ་ཚོའི་ལངས་ཕྱོགས་སྲིད་བྱུས་དེ་གཅིག་པ་རང་ལས་མ་གཏོགས་དེ་ལ་ཡ་གཞུང་འཛིན་རེ་རེ་སླེབས་དུས་སྐབས་སུ་ལ་ཡ་འགྱུར་བ་ཆེན་པོ་འགྲོ་བསྡད་དེ་འདྲ་གང་ཡང་ཡོད་མ་རེད། གཅིག་དེ་རེད། གཉིས་པ་དེ་ལ་ཡ་རྒྱ་དཀར་ནག་གཉིས་ཀྱི་བར་ལ་འབྲེལ་བ་དེ་ཡང་གང་ལྟར་བོད་པའི་གི་གནད་དོན་དེ་གནད་འགག་དེ་རེད། དེ་ཡིན་ནའི་ཁོ་རྩ་བའི་ས་མཚམས་ཀྱི་དེ་གནད་འགག་ཆགས་ཀྱི་ཡོད་རེད། དེ་ནི་གཞི་རྩའི་གི་ནི་རྒྱ་དཀར་ནག་གཉིས་བར་གྱི་འབྲེལ་བ་དེ་ཁོ་རང་གི་ནི་འཛམ་བུ་གླིང་སྤྱི་ཡོངས་ཀྱི་རྒྱལ་ཁབ་རྒྱལ་ཁབ་བར་ལ་ཡ་འབྲེལ་བ་སྣ་ཚོགས་བཞག་ཡ་ཅིག་རེད། དེ་ནི་ཐོག་ནས་ཁོ་འབྲེལ་བ་དེ་རང་བཞིན་གྱི་ཅིག་རེད་མ་གཏོགས་ཡང་ཅིག་གི་བོད་ལུང་པ་འདི་ཤོར་ནས་རྒྱ་དཀར་ནག་གཉིས་བར་ལ་འབྲེལ་བ་དེ་དམིགས་བསལ་གྱི་ཡང་ཉེ་རུ་འགྲོ་ཡ་ཅིག་དང་ཨ་ནི། ཡང་བོད་ཀྱི་གནས་བབ་དེ་གི་རྐྱེན་པས་ཀྱི་རྒྱ་དཀར་ནག་གཉིས་བར་ལ་རྒྱང་རིང་དུ་འགྲོ་ཡ་དང་དེ་འདྲའི་གི་སྤྱི་ཡོངས་ཀྱི་ཐོག་ནས་གང་ཡོད་མ་རེད། ད་ལྟ་གོང་དུ་ས་མཚམས་ཐོག་ལ་གསུང་ཡ་ཡོང་གི་དེ་ནི་ད་ཁོ་དངོས་ཡོད་གནས་ཚུལ་ཆགས་ཀྱི་ཡོད་རེད། ད་ཅི་གོང་དུ་ཞུས་པ་ནང་བཞིན་རེད། ཕྱི་ལོ་60་70་སྐབས་སུ་གནས་བབ་དེ་ཁག་ཁག་ཅིག་རེད། ད་ལྟའི་གནས་བབ་ཆ་བཞག་པ་ཡིན་ན་ད་རྒྱ་གར་གྱི་ཨ་ནི་རྒྱ་ནག་ལ་ཡ་ད་ཅིག་ཕར་བསྟུན་ཤེས་ཆེ་དྲགས་པ་དང་ལྷག་པར་དུ་ཨ་ནི་རྒྱ་མིའི་ཆ་བཞག་པ་ཡིན་ན་ཅིག་ག་ལ་གང་འཚམ་ཅིག་གི་ད་ནུས་པ་ག་ཚོད་སླེབས་ཡོད་མདོག་མདོག་བྱས་བྱས་རྒྱ་གར་གྱི་ས་མཚམས་ཨ་ནི་ག་བ་ལ་ཡིན་ནའི་ད་ག་འདྲ་ཅིག་ད་ལྟའི་དུས་ཚོད་ལ་ཡ་བོད་དང་འབྲེལ་བའི་ས་འབྲེལ་ཡོད་པ་ཐམས་ཅད་ལ་ཡ་རྒྱ་ནག་གིས་བསྙོན་འཛུགས་བྱས་ཡ་རེད། ད་ནང་བཞིན་གྱི་བོད་དང་ཁྱིམ་མཚེས་ཡོད་པའི་རྒྱལ་ཁབ་དེ་ཚོ་ལ་རྒྱ་མི་གིས་ཁྱིམ་ལ་ཡ་བེད་སྤྱོད་ལོག་པ་བྱས་ལ་སོགས་པ་ད་དེ་ཚོ་རང་བཞིན་གྱིས་སྡུག་རུ་ཕྱིན་ཡོད་རེད་མ་གཏོགས་ཕན་ཡག་གི་ཕྱིན་ཡོད་མ་རེད། ཟེར་དེ་འདྲ་ཡིན་དུས་དེ་འདྲས་ཀྱི་གནས་བབ་འདི་ད་ངས་ནམ་རྒྱུན་བཤད་བསྡད་ཀྱི་ཡོད་རེད། བོད་པའི་དཀའ་རྙོག་ཇི་སྲིད་མ་སེལ་བར་དུ་ལ་ཡ་ཨ་ནི་རྒྱ་དཀར་ནག་གཉིས་བར་ལ་ཞི་འཇམ་ཡོང་ཡ་གི་ཆབ་སྲིད་ཀྱི་ཞི་འཇམ་ཡོང་ཡ་ཟེར་འདི་ཨ་ནི་ཉིན་མོའི་སྐར་མ་རེད་ཅེས་བརྗོད་རྒྱུ་ཞིག་འདུག་ཡོད་རེད་ལ། ལྷག་པར་དུ་རྒྱ་གར་ད་ལྟ་ད་ཆོས་ལུགས་རྗེས་འབྲང་མ་ལབ་ནས་རེད། མེད་ནས་གང་ག་འདི་ཚོ་མཚོ་མ་ཕམ་གཡུ་མཚོ་ཡ་སྔོན་མ་གི་ལོ་རྒྱུས་ནང་བཞིན་གྱི་སྨན་དཔྱད་ལས་ཕན་ངེས་ཚུལ་གྱི་ད་དེ་རིང་སང་བའི་དངུལ་སྤྲད་དགོས་ཡ་དང་བའི་ལུས་བཤེར་བྱེད་དགོས་ཡ་དང་དེ་འདྲས་ཀྱི་ཨ་ནི་ནད་པ་མ་ཡིན་པ་ཐོག་ནས་ཡོང་དགོས་རེད་ཟེར་དེ་འདྲས་དཔེ་མི་སྲིད་རེད་ཅེས་བྱས། བོད་ལུང་པ་རང་དབང་ཡོད་པའི་སྐབས་སུ་ལ་ང་ཚོ་བསྡད་དེ་ས་མཚམས་ཀྱི་མཐོང་མཆན་ལ་སོགས་པ་གང་ཡང་མེད་པར་རང་དབང་ཐོག་ནས་གནས་མཇལ་བྱས་ལོག་ཡོང་ཡ་ཡོད་རེད། འགྲོ་ཆོག་ཡ་ཡོད་རེད། ཡིན་པས་དེ་ཚོ་ཆགས་ཆགས་པས་ནས་ད་ད་ལྟ་ང་ཚོ་དཀའ་ངལ་ནང་ལ་ཡ་ལྷུང་བཞག་བྱས་བྱས་དེ་ཤེས་ཀྱི་ཡོད་རེད། བྱས་དེ་ཡིན་དུས་ད་ལྟ་ཁོ་ཚོས་མཚོ་མ་ཕམ་གཡུ་མཚོ་དེ་ཨ་ནི་བའི་ཁ་སོ་རེད། རང་དབང་དང་ཨ་ནི་བོད་ལ་རང་དབང་བྱས་བྱས་དེ་ཞུ་བསྡད་ཀྱི་ཡོད་རེད། བྱས་དེ་འདྲའི་གནས་བབ་ཆ་ནས་ད་ལྟ་ཅིག་གི་མི་མང་གི་མངོན་འདོད་དེ་གཞི་ལ་བཞག་ནས་གཞུང་གི་སྲིད་བྱུས་བཟོ་ཡ་རེད་མ་གཏོགས་གཞུང་གི་སོ་སོའི་ནང་ཁོངས་ཀྱི་ལ་ཡ་མི་མང་ལ་མར་གསོལ་རས་གནང་དགོས་པ་བཟོ་རིགས་ཀྱི་སྲིད་བྱུས་ཅིག་བཟོ་ཡ་ཁོ་ཡོད་མ་རེད། ཁོ་ད་འཛམ་བུ་གླིང་འགྲོ་སྟངས་ཁོ་རང་ལྷག་པར་དུ་མང་གཙོའི་རྒྱལ་ཁབ་ནང་ལ་ཡ་དེ་ཡིན་ཙང་ནས་དེ་འདྲའི་གི་གནས་བབ་མང་པོ་ཞིག་ཐོག་ནས་རྒྱ་མིའི་དངོས་ཆས་བེད་སྤྱོད་མ་བྱེད་ཡ་དང་རྒྱ་མིའི་དངོས་ཟོག་གི་རྐྱེན་པས་རྒྱ་གར་གྱི་ཚོང་ཟོག་དེ་ཚོ་སྒོ་བརྒྱབ་འགྲོ་གི་ཡོད་པ་དང་གྱོང་རག་གི་ཡོད་པ་དང་དེ་ནས་རྒྱ་གར་ནང་ལ་ཡ་རྣམ་འགྱུར་མང་པོ་ཞེ་པོ་ཅིག་ཡོང་བསྡད་ཡོད་རེད། རྣམ་འགྱུར་ཤུགས་ཆེན་པོ་ཡོང་བསྡད་དུས་གཞུང་ངོས་དེ་ནང་བཞིན་དགོངས་པ་རྒྱབ་དགོས་ཀྱི་རེད་མ་གཏོགས་འདི་གཅིག་རེད། ད་ག་ནང་བཞིན་རྒྱ་གར་གྱིས་བྱས་ཙམ་གྱིས་འཛམ་བུ་གླིང་གཞན་དག་མཉམ་དུ་ལ་ཡ་ཨ་ནི་རྡུལ་ཕྲན་མཚོན་ཆ་ལ་སོགས་པ་དམག་གི་དེ་འདྲའི་གི་ཅིག་འབྲེལ་བ་ཡོད་པའི་གི་ཅིག་རྒྱལ་ཁབ་གཞན་དག་མཉམ་དུ་ལ་ཡ་ཚོང་འབྲེལ་བྱེད་པའི་སྐབས་སུ་ཡང་རྒྱ་མིའི་གི་ཅིག་རང་བཞིན་གྱི་དེ་བ་རྣམ་འགྱུར་སྟོན་ཡ་ལ་སོགས་པ་དང་ཡང་ཅིག་ག་ཚོད་རེད། ད་དེ་ཆ་ཚང་གནས་བབ་ཀྱི་བར་དུ་ལྷུ་ཚིགས་ཡིན་པའི་སྐབས་སུ་ད་ལྟའི་གི་དུས་ཚོད་ལ་ཡ་རྒྱ་དཀར་ནག་གཉིས་བར་ལ་ཡ་ཚོང་འབྲེལ་དང་སྤྱི་བཏང་གི་གནས་བབ་ཀྱི་གནས་ཀྱི་སྐབས་སུ་སྐབས་སུ་ལ་ཡ་ཡོང་གི་ཡོད་རེད་མ་གཏོགས་དོན་དམ་པའི་ངོས་ནས་ཨ་ནི་རྒྱ་གར་གྱིས་རྒྱ་ནག་ལ་ཡ་ཡིད་ཆེས་དང་བློ་འགེལ་དེ་ཡོད་རེད་ལབ་ན་རྩ་བ་ཉིད་ནས་ཡོད་མ་རེད། བྱས་དེ་ཡིན་ན་བོད་པའི་གི་ད་ག་ད་འཐབ་རྩོད་འདི་ད་གང་ཞིག་གི་གནད་འགག་ཆགས་བསྡད་ཡོད་རེད་ལ། ཆགས་པ་ཙམ་མ་ཟད་ཅིག་ག་ཚོད་རེད། རྒྱ་མིའི་ངོས་ནས་ཀྱང་ཨ་ནི་ཅིག་རྒྱ་གར་ལ་ཡང་གནོན་ཤུགས་སྤྲད་ཡ་གི་ག་དུས་ནས་ཅིག་བསམ་བློ་བཏང་བསྡད་ཡོད་རེད། རྒྱ་གར་གྱི་དེ་ཡང་ད་དུས་རབས་སྔོན་མ་ནང་བཞིན་མ་ཡིན་པའི་གི་དུས་ཚོད་སྔོན་མ་ནང་བཞིན་མ་ཡིན་པའི་གི་དེ་རིང་སང་འདྲ་མཉམ་ཡིན་པའི་གི་ཨ་ནི་གནས་བབ་ཅིག་འཛིན་ཡ་གི་དུས་ཚོད་ཅིག་སླེབས་ཡོད་རེད་ཞུ་ཡིན་ནོ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་བོད་དང་རྒྱལ་སྤྱིའི་གནས་བབ་ཞེས་པའི་ལེ་ཚན་ནང་བཙན་བྱོལ་བོད་མི་དང་རྒྱ་གར་གཞུང་མང་གི་འབྲེལ་ལམ་སྐོར་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཞོན་ཨ་ཅར་ཡ་ཡེ་ཤེས་ཕུན་ཚོགས་ལགས་སུ་བཀའ་མོལ་ཞུ་གི་ཡོད། དེ་ནས་གོང་ས་མཚམས་སྐོར་ལ་ཅིག་ཞུ་འདོད་བྱུང་། ད་མི་དེ་སྔ་62ལོའི་དམག་འཐབ་རྗེས་ལ་ཡ་ས་མཚམས་ཡ་ད་མི་ལ་དྭགས་ཁུལ་ལ་ནས་རེད། བྱང་ཤར་ཁུལ་ལ་ནས་ཡ་རྩོད་རྙོག་ཡོང་བསྡད་པ་གང་ཞིག་ལ་ཡ་ད་རྒྱལ་ཁབ་གཉིས་བར་ལ་ཡ་དམག་འཐབ་ཟེར་གྱི་བྱུང་མེད་པ་རེད། ད་ནས་བར་ལམ་ལ་བྱང་ཤར་ཁུལ་ལ་ཡ་ས་མཚམས་རྩོད་རྙོག་ཡོད་པའི་སྐབས་ལ་ཡ་རྒྱ་ནག་གཞུང་གིས་ས་ཁུལ་དེ་ག་ བོད་ལྷོ་ཕྱོགས་ཀྱི་ས་ཁུལ་ཡིན་པར་ངོས་འཛིན་བྱས་ནས་གང་ལྟར་རྩོད་གཞི་ཆེ་རུ་ཞེ་དྲག་ཕྱིན་བསྡད་ཡོད་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ས་ཁུལ་དེ་ལ་ཡ་ཡང་སྲིད་ཆིབས་བསྒྱུར་གནང་ཡག་གི་གོ་སྐབས་དེ་འདྲ་རག་ཡོད་རེད། ད་བར་ལམ་འདི་རྩོད་གཞི་ཆེ་བའི་དབང་གིས། ཅིག་རྒྱ་གར་གཞུང་ངོས་ནས་སླད་ཕྱིན་ཆད་རྒྱ་ནག་དང་འབྲེལ་བ་བྱེད་པའི་སྐོར་ལ་ཡ་བོད་ཀྱི་རྩ་དོན་དང་སྐུ་མདུན་རྒྱ་གར་ལ་བཞུགས་པ་དེ་ཆེད་དུ་ཚོར་རྒྱ་གར་གྱིས་རྒྱ་ནག་ལ་ཡ་གནོན་ཤུགས་སྤྲད་ལ་ཡ་ཕན་གྱི་ཡོད་ན་མེད་ན་བསམ་པའི་དཔེར་ན་གནད་དོན་དབྱེ་ཞིབ་མང་ཆེ་རྒྱ་གར་ལ་ཡ་སྐུ་ངལ་འཕྲད་པ་ཡིན་ན་ཨ་ནི་ཏཱ་ལའི་བླ་མ་དང་བོད་པ་ཚོའི་མ་རྩ་ཅིག་ཡོད་རེད་ཟེར་ནས་བཤད་སྲོལ་ཅིག་ཏན་ཏན་ཡོད་རེད། ད་ཡིན་ནའི་བར་ལམ་ནས་རྒྱ་ནག་ནང་ལ་འཕོ་འགྱུར་ཆེན་པོ་དང་སྟོབས་ཆེན་རྒྱལ་ཁབ་ཁོ་ན་ཆགས་ཡས་ཀྱི་རེ་བ་ཅིག་ན་བྱེད་ཀྱི་ཡོད་ཙང་། དེ་སྔ་བོད་ཀྱི་གནད་དོན་དེ་གལ་ཆེན་པོ་བརྩི་གི་ཡོད་ན་ཡང་ད་ཆ་དེའི་གནས་སྟངས་དེ་འགྱུར་བ་ཕྱིན་བསྡད་ཡོད་རེད། བྱས་ཙང་དེང་སང་དཔེར་ན་རྒྱ་དཀར་ནག་གི་འབྲེལ་ལམ་ཆ་བཞག་པ་ཡིན་ན་བོད་ཀྱི་གནས་སྟངས་དེ་གལ་ཆེ་ཤོས་ལ་ཕལ་ཆེར་ངོས་འཛིན་བྱེད་དང་བྱེད་ཀྱི་ཨ་ཡོད་བསམ་པའི་དེ་འདྲའི་ཁོར་ཡུག་ཏན་ཏན་ཡོང་གི་འདུག་བ། རྩ་བའི་ད་དཀར་ནག་གི་བར་ལ་འབྲེལ་བ་འདི་ད་ཅི་གོང་དུ་ཞུས་པ་ནང་བཞིན་རེད། ཁྱིམ་མཚེས་སྔོན་མ་ལོ་རྒྱུས་ཐོག་ནས་ཁྱིམ་མཚེས་མ་ཡིན་པ་གཅིག་གིས་ད་ལྟ་གཞི་ནས་ཁྱིམ་མཚེས་ཆགས་པ་ཅིག་ཡིན་པ་ཡིན་ཙང་སྔར་ཐོག་མ་ནས་ཨ་ནི་དེ་ཁྱིམ་མཚེས་བྱུང་བཞག་པའི་གི་འདི་གཉིས་ཀྱི་གནས་བབ་ཁོ་རང་གནམ་ས་ཁྱད་པར་བ། དེ་འདྲ་ཡིན་ཙང་དེའི་གི་གནད་འགག་གི་ཐོག་ནས་ཨ་ནི་ད་ལྟ་འཕྲལ་སེལ་ཁྱིམ་མཚེས་ཀྱི་རྐྱེན་པ་གི་ཁོ་རང་བཞིན་གྱི་རྙོག་དྲ་ཅིག་ཡིན་པ་ཅིག་དང་ལོ་རྒྱུས་ཀྱི་ཐོག་ནས་ཚུར་ཕྱོགས་ནས་བདེན་པ་བཤད་ཡ་གང་ཡོད་མ་རེད། ཕར་ཕྱོགས་ནས་བདེན་པ་གང་བཤད་ཡ་གང་ཡོད་མ་རེད། ཨ་ནི་འདི་ཕྱོགས་ནས་གང་བཤད་པ་འདི་ཁོ་ག་ལ་གང་འཚམ་ཅིག་བོད་ཀྱི་ཨ་ནི་ལོ་རྒྱུས་འདི་ཟིན་ནས་བཤད་དགོས་ཀྱི་ཡོད་རེད། ཕར་ཕྱོགས་ནས་བོད་ཀྱི་ལོ་རྒྱུས་འདི་ཟིན་ནས་བཤད་ས་གང་ཡོད་མ་རེད། ཧམ་པ་བྱས་བྱས་ཨ་ནི་བས་དག་པོ་ཡིན་མདོག་མདོག་བྱས་ནས་བཤད་ཀྱི་ཡོད་རེད། དེ་ཞིག་དེ་འདྲས་ཀྱི་གནས་བབ་འདི་ད་ཁོ་ཉུང་རུ་འགྲོ་ཡ་ད་མ་སྣང་མེད་འགྲོ་ཡ་ད་ཁོ་མི་སྲིད་པ་ཅིག་ཆགས་ཀྱི་ཡོད་རེད། ལྷག་པར་དུ་ད་ནི་གནས་ཚུལ་དཔྱད་ཞིབ་པ་ཚོས་འདི་ཁོ་རང་ཚོ་གི་ནི་རྒྱང་རིང་པོའི་ངོས་ནས་ཅིག་གསུང་གི་ཡོད་ཀྱི་རེད། དེ་ཡིན་ནའི་དེ་འདྲ་ཡིན་ནའི་ཡ་བོད་རྒྱའི་དཀའ་རྙོག་འདི་མ་སེལ་བར་ཡ་རྒྱ་དཀར་ནག་གཉིས་བར་གྱི་ཞི་བདེ་ལྷིང་འཇགས་ཡོང་ཡ་འདི་རང་བཞིན་གྱིས་མེད་པ་ཅིག་དང་ཞི་འགྲོ་ཡ་མེད་པ་ཅིག་འདི་ཁོ་ག་དུས་ཡིན་ནའི་ད་ལྟ་གང་ལྟར་ཅིག་གི་ས་ཆ་དང་བདག་དབང་དང་གནས་བབ་ཆ་ཚང་ཐོག་ལ་ཡ་ཁོ་ལོ་རྒྱུས་ཀྱི་ཅིག་དཔང་རྟགས་ཀྱི་ཐོག་ནས་རྒྱ་ནག་གཞུང་ལ་ཡ་བཤད་བཞག་ཞིག་དང་སྒྲུབ་བཞག་ཞིག་དང་རྒྱ་ནག་གཞུང་གིས་ཁས་ལེན་བྱེད་ཐུབ་ཡ་ཡོད་པ་ཅིག་ཁོ་རང་བཞིན་གྱིས་ཡོད་མ་རེད་པ། མེད་པ་ཙམ་མ་ཟད་ཨ་ནི་ལྷག་པར་དུ་ད་ཁོང་སྐྱབས་མགོན་ཆེན་པོ་མཆོག་རེད། ང་ཚོ་བོད་པའི་སྒྲིག་འཛུགས་རེད། ཨ་ནི་ལྷག་པར་དུ་ཅིག་བོད་མིའི་འཐབ་རྩོད་ཁོ་རང་དེ་བསྟི་གནས་རང་དེ་ཡོད་དུས་སྐབས་སུ་ལ་ཡ་ཨ་ནི་རྒྱ་གར་གྱི་བོད་པའི་འཐབ་རྩོད་ཀྱི་སྣང་མེད་བཞག་ཡ་ཅིག་དང་གནས་བབ་ཆུང་ཆུང་ཅིག་ལ་བཞག་ཡ་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། ད་བོད་པའི་གི་གནས་བབ་འདི་ཨ་ནི་ལྡོག་ཏུ་མི་རུང་བའི་གི་གནད་འགག་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། བོད་པའི་དཀའ་རྙོག་འདི་གང་མགྱོགས་མགྱོགས་ཅིག་སེལ་ན་བསམ་པའི་གི་རྒྱ་གར་གཞུང་ལ་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད་ལ། རྒྱ་ནག་གཞུང་ཆ་བཞག་པ་ཡིན་ནའི་ཇི་སྲིད་བོད་པའི་གནས་ཚུལ་ཡོད་པའི་རིང་དུ་ཡང་རྒྱ་དཀར་ནག་གཉིས་བར་ལ་ཡང་རང་བཞིན་གྱི་ཞི་བདེ་ལྷིང་འཇགས་ཡོང་ཡ་འདི་ཁོ་ཡོང་ཡ་མེད་པ་ཅིག་དང་ལོ་རྒྱུས་དུ་མ་སོང་ན་ནག་སུབ་འགྲོ་ཟེར་ཡ་ཅིག་དང་བརླག་འགྲོ་ཡ་གི་ཡོད་མ་རེད། ད་ཁྱོད་ར་དངོས་གནས་ད་འདི་འདྲ་ཆགས་བསྡད་རེད་ཅེས་ཤོད་ལགས། དེ་དང་འབྲེལ་ཡོད་ཅིག་དེ་ཞུ་འདོད་རེད། ད་ལྟ་རོབ་ཙམ་གསུངས་གནང་སོང་། སྐུ་ངོ་ཚོགས་གཞོན་གྱིས་དཔེར་ན་ད་1962ལོའི་དམག་འཐབ་རྗེས་ལ་ཡ་དུས་དེ་ནས་བཟུང་ནས་འབོད་སྒྲ་བསྒྲགས་ཡ་དེ་ཨ་ནི་རྒྱ་གར་སྐད་ལ་ཡ། तिब्बत की आज़ादी भारत की सुरक्षा ཟེར། ད་ག་ད་བོད་རང་དབང་རང་བཙན་དེ་ཨ་ནི་རྒྱ་གར་གྱི་སྲུང་སྐྱོབ་ལ་ཡ་མེད་དུ་མ་རུང་ཟེར། ད་དེའི་འབོད་སྒྲ་དེ་རྒྱ་གར་གཞུང་མང་གི་ནང་ལ་ཡ་དུས་ད་ལྟའི་ཆ་ལ་ཡིན་ན་ཡང་རྒྱ་གར་གྱི་མཐར་ཐུག་གི་སྲུང་སྐྱོབ་ཆེད་དུ་བོད་རྒྱལ་ཁབ་རང་བཙན་བསྐྱར་གསོ་བྱས་ཏེ་གལ་ཆེན་པོ་དང་དེ་ལྡོག་ཏུ་མེད་པའི་གནས་ཚུལ་ཅིག་ད་ལྟ་ནས་གཞུང་མང་གཉིས་ཀ་གིས་ངོས་འཛིན་གནང་གི་ཡོད་རེད་པས། རྩ་བའི་ནི་རྒྱ་གར་གྱི་ཕར་ཕྱོགས་ངོས་ནས་ནི་ཁོ་དེ་འདྲ་ཅིག་གནས་བབ་ཅིག་ཡོད་རེད་ཅེས་ང་ཚོས་ཞུ་ཐུབ་ཡ་དེ་ཁག་པོ་རེད་པ། གཞི་རྩའི་ཐོག་མར་ང་ཚོ་བཙན་བྱོལ་ནང་སླེབས་པའི་སྐབས་སུ་ལ་ཡ་ཨ་ནི་བོད་རང་དབང་འདི་རྒྱ་གར་གྱི་སྲུང་སྐྱོབ་རེད་ཟེར་ཅེས་ཁོ་འབོད་སྒྲ་དེ་ང་ཚོས་གྲགས་བཞག་པའི་འབོད་སྒྲ་ཅིག་རེད་པ། ལྷག་པར་དུ་ད་1962ལོ་ལ་ཡ་རྒྱ་དཀར་ནག་གཉིས་བར་ལ་ཡ་འགོ་འཛིན་བྱུང་བྱས་ད་རྒྱ་གར་ཕམ་ཉེས་ཆེན་པོ་བྱུང་བ་འདི་དང་ལྷག་པར་དུ་རྒྱ་ནག་ཆ་བཞག་པ་ནས་གང་འཚམ་ཅིག་ནས་ཡང་རྒྱ་མིའི་གི་གནས་བབ་སོ་སོའི་ངོས་ནས་མ་འདང་བ་བྱས་བྱས་ཡང་ས་མཚམས་ཁ་ཤས་ནས་ཕར་ལོག་འགྲོ་དགོས་ལ་སོགས་པ་གནས་ཚུལ་འདི་གས་འདི་ད་བར་ལམ་62ཀྱི་རྗེས་ལ་ཡ་ལོ་རབས་འགག་རྐྱང་ཅིག་ཕྱིན་པ་འདི་གིས་སླར་ཡང་62དང་འབྲེལ་བའི་ཐོག་ལ་ཡ་བགྲོ་གླེང་ཚོགས་འདུ་རེད། ད་ནང་བཞིན་གྱི་མཁས་དབང་ཚོས་ཀྱི་རྩོམ་སྒྲིག་རེད། དཔེ་དེབ་རེད། མང་ཐག་ཆོད་བྱས་འདུག་བ། ཨ་ནི་རྒྱ་དཀར་ནག་གཉིས་བར་གྱི་ལོ་རྒྱུས་འདི་ཡང་བསྐྱར་བསྐྱར་ལྡབ་བྱས་བྱས་ཨ་ནི་མི་རབས་གསར་པ་ཚོ་ལ་ཡ་འདི་ཡང་བསྐྱར་དྲན་སྐུལ་ཆེན་པོ་ཞེ་པོ་ཅིག་དང་ཆབ་སྲིད་མི་སྣ་ཚོས་ཀྱི་སྔོན་མ་དཔེ་དེབ་ནང་ལ་མེད་པ་འདི་སླར་ཡང་དེ་གི་འདི་དཔེ་དེབ་ནང་ལ་ཕབ་བྱས་ད་དེ་རིང་ཉམས་ཞིབ་པ་ཚོས་ཀྱི་ཡང་བསྐྱར་སློབ་སྦྱོང་བྱས་ཡོད་པ་ཅིག་ཆགས་སོང་བ། བྱས་ཙང་འདི་གི་འདི་རྒྱ་དཀར་ནག་གཉིས་བར་གྱི་གནས་བབ་འདི་ཁོ་རང་བཞིན་གྱིས་ཅིག་ག་ཚོད་རེད། རྒྱང་ཐག་རིང་པོ་ཅིག་གནས་བསྡད་ཅིག་དང་ཐག་ཉེ་པོ་ཅིག་གནས་མེད་པ་འདི་ལོ་རྒྱུས་འདི་ང་ཚོ་དཔང་པོ་རེད་བ། རེད་ཙང་དེ་འདྲའི་གི་གནས་བབ་ཆགས་ནས་ད་ལྟ་ག་ཚོད་རེད། བོད་ལ་རང་དབང་དང་ཨ་ནི་རྒྱ་གར་གྱི་སྲུང་སྐྱོབ་ཟེར་འདི་སྔོན་མ་ང་ཚོའི་འབོད་སྒྲ་འདི་ད་ནི་རྒྱ་གར་ཚོས་ཀྱི་ཕྱིས་སུ་ཨ་ནི་ད་ཅི་གོང་དུ་ངས་ཞུས་པ་ནང་བཞིན་གྱི་མཚོ་མ་ཕམ་གཡུ་མཚོ་རི་གནས་གངས་དཀར་ཏི་སེ་ལ་རང་དབང་དང་ཨ་ནི་བོད་ལ་རང་དབང་བྱེད་ཅེས་གསུངས་པ་ནང་བཞིན་ཨ་ནི་བོད་ཀྱི་རང་དབང་འདི་ཨ་ནི་རྒྱ་གར་གྱི་སྲུང་སྐྱོབ་ལ་ཡང་ཨ་ནི་གནད་འགག་ཆགས་ཀྱི་ཡོད་ཅེས་ཀྱི་ད་འདི་མི་མང་གི་ངོས་ནས་ གསུང་གི་ཡོད་རེད་ལ། འཐབ་རྩོད་པའི་ངོས་ནས་གསུང་གི་ཡོད་རེད་ལ། ཡིན་ནའི་ད་གཞུང་ངོས་ནས་ནི་བོད་རྒྱའི་དཀའ་རྙོག་འདི་སེལ་ཡག་གི་གནད་འགག་ཟིན་དགོས་རེད་མ་གཏོགས། ཨ་ནི་བོད་ལ་ཡ་དེ་འདྲ་ཅིག་བྱུང་ན་ཨ་ནི་ང་ཚོ་ལ་འདི་ཡོང་གི་རེད་ཟེར་གི་ད་ང་ཚོའི་བདེ་སྲུང་ངོས་ནས་ཁོང་ད་ལྟ་བར་དུ་རྒྱ་གར་གྱི་དཔོན་རིགས་ཀྱི་ངོས་ནས་མི་གསུངས་པ་རེད་ཟེར་བྱས་རྗེས་འཐབ་ཇུས་པའི་ངོས་ནས་དེ་འདྲ་གསུངས་པ་རེད་ཟེར་གི་ད་ཁོང་ཅིག་ག་ཚོད་དཀོན་པོ་བཟོ་འདྲ་ཅིག་རེད། ད་ཡིན་པ་ཡིན་ན་ཡང་ཁོང་སྤྱི་ཡོངས་ཀྱི་དེ་བ་གི་ཅིག་བགྲོ་གླེང་ཚོགས་འདུ་དང་སྐབས་སྐབས་དུས་དུས་ལ་ཡ་རྒྱ་དཀར་ནག་གཉིས་བར་ལ་ཡ་རྙོག་དྲ་ཅུང་ཟད་བྱུང་བའི་སྐབས་སུ་ལ་ཡང་དེ་བ་ལ་ཡ་རྩོམ་པ་པོ་དང་ཨ་ནི་མཁས་དབང་ཚོ་གི་ཚོགས་འདུ་ཁག་དེ་ཚོ་དེ་བ་ལ་ཅིག་རང་བཞིན་གྱི་ལོ་རྒྱུས་དང་དག་ཅིག་དེ་འདྲ་གསུང་སྲོལ་དེ་ཡོད་རེད། ད་ཡིན་ནའི་སྲིད་ཇུས་ཀྱི་ཟིན་བྲིས་ཨ་ནི་རྒྱ་གར་གཞུང་གི་ཡང་ཐབས་ཇུས་འདི་འདྲ་ཅིག་ཐོག་ལ་ཡང་ཡོད་རེད་བསམ་ན་དེ་ཡང་ཞུ་ཐུབ་པ་ཁག་པོ་རེད་ཞུ་ཡ་ཡིན་ལགས། ལགས་ལགས་སོ་སྐུ་ངོ། དེ་ནས་བཀའ་འདྲི་མཐའ་མ་དེ་བོད་མིའི་སྒྲིག་འཛུགས་སྲ་བརྟན་སྐོར་ཅིག་ཞུ་གི་ཡིན། ད་མེད་ང་ཚོ་ཐོག་མ་བྱབ་ཁ་ལ་ཡ་ད་ཅི་གོང་ཞུས་པ་ཞིག་གནམ་དང་ས་རེད། དེ་ནས་མེད་ད་རྒྱ་གར་གཞུང་གི་བཀའ་དྲིན་བརྟེན་ནས་ག་ད་འདས་པའི་ལོ་60་རིང་ག་ལ་ཡ་ད་ད་ལྟ་བར་དུ་ལ་ཡ་ཨ་ནི་ཐོག་མ་སློབ་གྲྭ་གསར་འཛུགས་གནང་ཡ་དེ་ནས་རིམ་པས་གཞིས་ཆགས་གསར་འཛུགས། དེ་ནས་དགོན་སྡེ་ཁག་བྱས་ནས་ག་ལ་ཚ་ཚ་འུར་འུར་བྱས་ནས་གནས་པ་རེད་དེ། ད་བར་ལམ་ནས་བོད་ནས་ཡོང་མཁན་ཉུང་དུ་ཕྱིན་པའི་རྒྱུ་མཚན་དང་། ལྷག་པར་དུ་ད་90་གོ་གྲངས་ནང་ལོགས་ལ་ཡ་ཨ་མི་རི་ཀས་གཙོས་པའི་ནུབ་ཕྱོགས་ལ་ཡ་བོད་པ་འགྲོ་བའི་འགོ་བཙུགས་པ་ནས་བཟུང་ནས་ད་ཆ་ཕྱིས་སུ་སློབ་གྲྭ་སྒོ་རྒྱག་གི་གནས་ཚུལ་དང་གཞིས་ཆགས་ནང་ལ་ཡ་མི་འབོར་ཉུང་དྲགས་པའི་དཀའ་ངལ། ད་ག་ནང་བཞིན་དགོན་སྡེ་ཁག་ལ་ཡིན་ན་ཡང་གྲྭ་བཙུན་ཉུང་བའི་དཀའ་ངལ་ཅིག་ཧོབ་སྟེ་ཁ་བལྟས་པ་ཡིན་ན་མ་འོངས་པ་ལ་ག་རེ་ཆགས་ཡོང་བསམ་པའི་དེ་འདྲའི་གི་བློ་འཚབ་སྐྱེ་གཞིའི་གནས་ཚུལ་ཅིག་ཏན་ཏན་ཆགས་བསྡད་ཡོད་རེད། དེའི་ཐོག་ལ་ཡ་ད་སྐྱབས་བཅོལ་བའི་གནས་སྟངས་ཅིག་དང་དུས་ཚོད་ཀྱི་ཆ་ནས་སྐྱབས་བཅོལ་བའི་གནས་སྟངས་ལ་ང་ཚོ་བོད་མི་ཚོ་གནས་ཀྱི་མེད་པ་མ་ཟད། བོད་མི་གནས་སྡོད་ལུང་པ་མང་པོའི་ནང་ལ་ཡ་བོད་མི་ཚོ་ཡང་ཅི་འདྲ་ཅི་སོང་གི་མི་སེར་གྱི་ཆ་རྐྱེན་རང་བྱེད་ཀྱི་ཡོད་པ་མ་ཟད། ད་ང་རང་ཚོའི་སྒྲིག་འཛུགས་ཀྱི་ད་ལས་ཀྱི་སྣེ་མོར་གཏོགས་པ་མང་དག་ཅིག་གིས་ཕྱི་མིའི་མི་སེར་གྱི་ཆ་རྐྱེན་དེ་ད་མ་ཤེས་རང་ཤེས་གནས་ཚུལ་ཆགས་བསྡད་འགྲོ། ད་དེ་ཚོ་ཡིན་ན་ཡང་སླད་ཕྱིན་ཆད་བོད་མིའི་སྒྲིག་འཛུགས་ཡུན་གནས་དང་སྲ་བརྟན་ཡོང་བ་ཡ་གནད་འགག་ཆེན་པོ་ཡིན་ཙང་། དེ་ཚོའི་ཐོག་ལ་ཡ་དཔེར་ན་རྡ་རམ་ས་ལ་འདི་ཚོ་རྣམ་པ་ཚོས་ཅིག་སླད་ཕྱིན་ཆད་གནས་སྟངས་སྐོར་ལ་ཡ་བློ་འཚབ་སྐྱེ་གཞི་རེ་ཞིག་ག་འདྲ་ཞིག་གནང་གི་ཡོད་ན། ད་རྩ་བའི་ད་མི་ག་ཚོད་རེད། ང་ཚོ་འཐབ་རྩོད་ཀྱི་གནས་བབ་ཅིག་རེད། འཛམ་བུ་གླིང་གི་འགྱུར་ལྡོག་གི་གནས་བབ་ཅིག་རེད། ལྷག་པར་དུ་ཅིག་ང་ཚོ་མི་རབས་འགྱུར་བ་ཤུགས་ཆེན་པོ་ཞིག་འགྲོ་བསྡད་ཡོད་རེད། གཞན་དང་མ་འདྲ་བའི་དུས་རབས་ཅིག་ནང་ལ་ཡ་ཆགས་བསྡད་ཡོད་རེད། དེ་ལ་དཔག་པའི་ཡག་པོ་ཞིག་རེད་བསམ་གྱི་ཡོད། ག་རེ་ལབ་ན་དུས་རབས་རྙོག་པོ་ཅིག་གི་དེ་འདྲའི་འདི་ནང་ལ་ཡ་ཨ་ནི་བོད་པ་ད་ནི་བོད་ཕྱི་ནང་གཉིས་ཀྱི་འཐབ་རྩོད་ཀྱི་སྙུག་སྲིང་བྱས་རྒྱ་ནག་འཛམ་བུ་གླིང་ནང་ལ་ཡ་ཞེ་པོ་ཞིག་སྟོབས་ཆེན་རེད་ཅེས་ལབ་དགོས་ཕན་ཐོགས་དགོས་པའི་གང་ལྟར་བོད་པའི་འཐབ་རྩོད་འདི་གི་ནུས་པ་འདི་འཛམ་གླིང་ནང་ལ་ཡ་ཡོངས་གྲགས་ཅིག་ཆགས་བསྡད་ཡ་ཅིག་དང་། ཨ་ནི་ཡོངས་ཁྱབ་ཆགས་བསྡད་ཡ་ཅིག་དང་། ཨ་ནི་རྒྱབ་སྐྱོར་ནུས་པ་ཤུགས་ཆེན་པོ་བྱུང་ཡོད་དེ། ད་གཙོ་བོ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་ཁོ་ན་རེད། ཨ་ནི་བྱ་བ་ད་ང་ཚོ་འདི་བ་བོད་པ་ཚོའི་ངོས་ནས་སོ་སོའི་ངོས་ནས་འཛིན་སྐྱོང་གི་ངོས་ནས་འདི་བ་རིམ་པ་ངོས་ནས་སྐུ་ངལ་སྐྱོན་བཞག་པ་ཅིག་རེད། ད་ལྟ་ང་ཚོའི་བོད་པའི་གི་གནས་བབ་འདི་ཡང་ཁོ་འཛམ་བུ་གླིང་ནང་ལ་ཡ་ག་བ་ག་ས་ལ་ཡ་གྱར་གྱི་ཡོད་རེད། ད་ཁོ་སྔོན་མ་ནང་བཞིན་གྱི་ནི་བཙན་བྱོལ་ནང་བཞིན་གྱི་སྒྲོམ་གཞི་ནང་བཞིན་གནས་དགོས་བསམ་ན་ཁོ་གནས་ཐུབ་ཡ་ཁག་པོ་རེད་བ། ཁོ་འཛམ་བུ་གླིང་གི་འགྱུར་བ་ཆེན་པོ་ཞེ་པོ་ཅིག་དང་། ཨ་ནི་སྤྱི་ཚོགས་ཀྱི་གནས་བབ་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་ད་ལྟ་མི་བོད་ནས་ཚུར་ཡོང་ཡ་2008་ནས་བསྐོས་རུ་ཡང་ཕྱིན་པ་རེད། ཨ་ནི་ལྷག་པར་དུ་ཕྱིའི་རྒྱལ་ཁབ་ནང་ལ་བོད་པ་ཚོ་ཕེབས་ཤག་དུས་ཨ་ནི་སློབ་གྲྭ་གི་ཕྲུ་གུ་ཚོའི་མི་རང་བཞིན་གྱི་ཕར་ཟླ་སྒྲིལ་བྱེད་ཡ་གི་ཆ་ནས་དེ་འདྲའི་ཉུང་རུ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་ཡིན་ནའི་ནི་བོད་མིའི་གི་གནས་བབ་འདི་འདི་དག་གི་སྔོན་མ་ནང་བཞིན་གྱི་མི་གནས་བབ་དང་ཚང་མར་ལྟ་དགོས་དུས་ང་ཚོ་བོད་མི་དེ་གའི་འདི་འཚོ་བའི་དགོས་མཁོ་ཡོད་རེད་བ། འཚོ་བའི་འདི་སྔོན་མ་ནང་བཞིན་གྱི་སྐྱབས་བཅོལ་འབུལ་ལྷུག་ལྷུག་རག་བསྡད་ད་དེ་འདྲའི་གི་དུས་རབས་གང་འགྱུར་བ་ཕྱིན་ཚར་བ་རེད་བ། དེ་ཡིན་ཙང་དེ་འདྲའི་གི་གནས་བབ་རྒྱ་མི་ཁོ་ག་བ་ག་ས་ལ་ཡ་གྱར་བསྡད་ཡོད་རེད། ད་ཡིན་ནའི་ཕྱོགས་ཡོངས་ནས་ང་ཚོ་གཟིགས་དགོས་ཀྱི་ཡོད་རེད། ད་ད་ལྟ་ག་བ་ལ་ཡ་གནས་བབ་ག་བ་ག་ས་ནས་གཟིགས་དགོས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ཅིག་བློ་འཚབ་ཀྱི་གནས་བབ་ཅིག་རེད་བས་ལབ་ན་ནི་ཁོ་རང་བཞིན་གྱི་ཅིག་ཆགས་ཀྱི་ཡོད། ད་ང་ཚོ་སློབ་གྲྭ་ཁག་ནང་ལ་ཡིན་ནའི་མི་ནའི་ང་ཚོ་ད་ལྟ་ཡོད་པའི་སློབ་གྲྭ་ཁག་ཚོ་ཉུང་རུ་གཏང་དགོས་ཡ་དང་། དགོན་པ་ཁག་ནང་ལ་ཡིན་ནའི་སྤྱིར་བཏང་ནས་ཧི་མ་ལ་ཡ་མི་ཁྱོན་ནས་མེད་པ་ད་མ་རེད། སྔོན་མ་བོད་ལ་ཕར་སློབ་སྦྱོང་བྱེད་ག་ཕེབས་ཀྱི་ཡོད་རེད། བོད་ལ་ཡ་དོན་རྐྱེན་བྱུང་རྗེས་རྗེས་ལ་ཚུར་བཙན་བྱོལ་ནང་ལ་ཡ་ནི་ཚུར་སློབ་སྦྱོང་བྱེད་ག་ཡོང་ཡ་དེ་ཁོ་སྔོན་མ་ནས་ཡོད་པ་ཅིག་རེད་མ་གཏོགས་ཡང་དེ་རིང་སང་གསར་པ་བྱས་བྱས་སྔོན་མ་བོད་པ་རྐྱང་རྐྱང་བྱས་བོད་ལ་ཡིན་པ་ཡིན་ནའི་བོད་པ་རྐྱང་རྐྱང་བྱས་ཧི་མ་ལ་ཡའི་མི་མེད་པ་དེ་འདྲ་བྱས་མ་རེད་པ། དེ་འདྲའི་གནས་བབ་ཐོག་ནས་མི་བཙན་བྱོལ་ནང་ལ་མུ་མཐུད་བྱས་དེ་འདྲའི་གི་བསླབ་པ་ཁྲིད་སོང་ན་ཡང་ཁོ་བྱུང་ཡོད་རེད། ད་སློབ་གྲྭ་ཁག་ནང་ལ་ཡིན་ནའི་སྔོན་མ་ནས་མི་ང་ཚོ་དུས་གང་དང་དུས་ནང་ལ་མི་ཧི་མ་ལ་ཡའི་མི་རྒྱུད་ཚོ་ཁམས་ཚན་སོགས་ལོགས་སུ་ཕྱེ་བྱས་གོང་ས་མཆོག་ད་བཀའ་སྩལ་བའི་ཞུ་ཚོ་དེ་འདྲ་ཞིག་གནང་བསྡད་ཀྱི་ཡོད་རེད། ད་ཡིན་ནའི་བར་ལམ་ནས་ཁོ་ཏོག་ཙམ་མང་རུ་འགྲོ་ཡ་འདི་ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། ཕྱིའི་རྒྱལ་ཁབ་ནང་ལ་བོད་པ་ཚོ་མར་གྱར་ཐུབ་དུས་ཁོ་ཨ་བ་ཚོ་ཕར་འགྲོ་ཤེས་དགོས་རེད། སློབ་གྲྭ་ཁུ་ཚུར་བྱེད་དགོས་ས། སློབ་གྲྭ་ཉུང་བཏང་དགོས་ས། དེ་འདྲའི་གནས་བབ་ཅིག་རེད། ཨ་ནི་རོགས་ཚོགས་ཡང་དེ་སྤེ་སི་ཕིག་ཁོ་ད་སྔོན་མ་ནང་བཞིན་དོན་གཅོད་རྒྱག་མཁན་ཡོང་གི་ཡོད་མ་རེད། ཨ་ནི་ལྷག་པར་དུ་དེ་རིང་སང་ད་བྱིས་པ་སྐྱེ་ཡས་ཀྱི་འབོར་དེ་ཡང་ཉུང་རུ་ཕྱིན་བསྡད་ཡོད་རེད། ད་སྔོན་མ་ཡིན་པ་ན་ནང་མི་གཅིག་ལ་ཡ་དེ་ཨ་བ་དྲུག་བདུན་བརྒྱད་དགུ་ཡོད་རེད། ད་དེ་རིང་སང་ཅིག་གནས་བབ་མང་པོ་ལ་ཡ་བལྟས་བྱས་བྱིས་པ་སྐྱེ་ཡས་ཀྱི་གནས་བབ་དེ་ཡང་ཅིག་ཧ་ལམ་དེ་ཉུང་ཤས་ཤིག་ཆགས་བསྡད་དུས་དེ་འདྲའི་གི་ཐོག་ནས་ཀྱང་ཡང་ངེད་ཀྱི་ཅིག་མི་འབོར་ཁོ་སྔོན་མ་ནང་བཞིན་ཏག་ཏག་ཅིག་ཁོ་གནས་ཐུབ་ཡ་མེད་པ་ཅིག་ཆགས་བསྡད་ཡོད་རེད། འཐབ་རྩོད་ཐོག་ལ་ཡིན་ན་རེད། གནས་བབ་ཐོག་ལ་གནས་ཐུབ་ཡ་དེ་ཡང་ རང་བཞིན་གྱིས་གནས་བབ་ཡོངས་རྫོགས་ཀྱི་འགན་འགན་འདྲ་བོ་འདི་ད་ང་ཚོ་སྣེ་ཁྲིད་པ་ཚོ་ལ་ཡ་རག་ལས་ཀྱི་རེད། སྣེ་ཁྲིད་པ་ཚོས་ཀྱི་ག་ཚོད་ཅིག་གི་འགོ་ཁྲིད་དགོས་ཚུལ་ཚད་ལྡན་གྱི་ཇུས་ག་ཚོད་ཞིག་བཏིང་དགོས་ཚུལ་དེ་དེ་ང་ཚོ་རང་ལ་ཡ་ག་ཚོད་རེད་ཕར་འདི་སྐོར་ད་འདི་ཕར་ཕྱོགས་ནས་རྒྱབ་སྐྱོར་དེ་ནི་མུ་མཐུད་བྱས་གནང་ཡས་ཀྱི་བཟོ་ལྟ་འདི་བཟོ་ཐུབ་པ་བྱས་ཏེ་ང་ཚོ་སྣེ་ཁྲིད་པ་ཚོ་གི་འགན་ཅིག་ཡོད་རེད། འགན་དེ་གི་ཐོག་ནས་ཨ་ནི་ང་ཚོས་འཐབ་རྩོད་བྱེད་དགོས་ཀྱི་ཡོད་རེད་ཅེས་ཞུ་ཡས་ལགས། ལགས་ལགས་སོ། སྐུ་ངོ་ཚོགས་གཞོན། ཨ་ནི་དུས་ཚོད་རྐྱེན་པས་ལས་རིམ་དེ་མཚམས་འཇོག་ཞུ་གི་ཡིན། གཏམ་དཔེ་བོད་མི་ཚོ་ས་ཕྱོགས་གང་སར་ཁྱབ་ཡོད་པ་ཡིན་ན་ཡང་གཏམ་དཔེ་ལ་ཡ་ལྟོ་མི་ཡུལ་ལ་ཟ། སྐད་རང་ལ་རྒྱབ་ཟེར་བ་ནང་བཞིན་གྱི་ཏན་ཏན་གནས་ཚུལ་ཅིག་ཏན་ཏན་ཆགས་བསྡད་ཡོད་རེད། དེ་རིང་ལས་རིམ་ལ་ཡ་ཕེབས་ལ་ཡ་བསྐྱར་དུ་ཐུགས་རྗེ་ཆེ་ཞུ་གི་ཡིན། དགོངས། ལགས་ལགས་སོ། ཐུགས་རྗེ་གནང་། ལགས་ལགས་སོ། ལས་རིམ་མཇུག་བསྡོམས་མ་ཞུས་གོང་གལ་ཆེའི་གསར་འགྱུར་འགོ་བརྗོད་ཁག་ཅིག་བསྐྱར་དུ་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རིང་མིན་ཕྱི་ཟླ་6པའི་ནང་ཤར་ཡུ་རོབ་ཀྱི་ཡུལ་གྲུ་ལ་ཏི་ཝི་ཡ་དང་ཕྱི་ཟླ་9པའི་ནང་ནེ་ཐར་ལེནྜ། འཇར་མ་ནི། སུད་སི་སོགས་ཡུ་རོབ་རྒྱལ་ཁབ་ཁག་ཅིག་ནང་ཆིབས་བསྒྱུར་བསྐྱངས་གནང་གི་ཡོད་པའི་མཛད་འཆར་སྙིང་བསྡུས་ཤིག་༸གོང་ས་མཆོག་གིས་དྲ་རྒྱའི་ཐོག་འགོད་སྤེལ་བྱས་བཞག། ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་ཁྲིམས་ཡིག་དེ་1998ལོར་གཏན་འབེབས་བྱུང་ནས་ལོ་20འཁོར་བའི་དྲན་རྟེན་ཞུ་སླད་འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་ཁ་སང་ཕྱི་ཚེས་18ཉིན་ཚོགས་འདུ་རིམ་པ་གཉིས་ཚོགས་གནང་ཡོད་ཅིང་། དེའི་ནང་དུ་རྒྱ་ནག་དང་ཝེ་ཏི་ནམ། ཤིན་ཅང་དང་པ་ཀི་སི་ཐན་སོགས་རྒྱལ་ཁབ་མང་པོའི་ནང་ཆོས་དད་རང་དབང་དང་འབྲེལ་བའི་བསམ་བློའི་བཙོན་པ་གྲགས་ཅན་ཚོའི་འདྲ་པར་བཤམས་སྟོན་གནང་སྟེ་ཁོང་རྣམ་པའི་ད་ལྟའི་གནས་སྟངས་ངོ་སྤྲོད་གནང་བའི་སར། རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་ཚོགས་མི་སློབ་དཔོན་ཌོག་ཊར་བསྟན་འཛིན་རྡོ་རྗེ་ལགས་ཀྱིས་པཎ་ཆེན་རིན་པོ་ཆེ་མཆོག་ཐོག་མར་ངོས་འཛིན་ཞུ་ཕྱོགས་དང་། དེ་རྗེས་རྒྱ་གཞུང་གིས་བཙན་ཁྲིད་བྱས་ནས་གར་སོང་མེད་པར་གྱུར་པའི་གནས་ཚུལ་ངོ་སྤྲོད་གནང་སྟེ། རྒྱ་ནག་གཞུང་གིས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་ད་ལྟའི་གནས་སྟངས་གསལ་བའི་གློག་བརྙན་སོགས་ཀྱི་པར་རིས་ཕྱིར་བསྒྲགས་དགོས་པའི་དགོས་འདུན་བཏོན་གནང་འདུག། རྒྱ་ནག་གཞུང་གིས་མེ་ཤུགས་འཕུར་མདེལ་འཕེན་པའི་དམག་རྩལ་སྦྱོང་བརྡར་བྱས་ཡོད་པ་དེ་ནི་ཐེ་ཝན་གྱི་རྒྱ་ནག་དམག་སྦྱོང་དེ་ནི་ཐེ་ཝན་ལ་འཇིགས་སྐུལ་བྱེད་པའི་ཆེད་དུ་ཡིན་པ་མ་ཟད། དེ་ནི་ས་ཁུལ་ཞི་བདེ་དང་བརྟན་ལྷིང་ལ་ཡང་ཉེན་ཚབས་ཤིག་ཡིན་པའི་སྐྱོན་བརྗོད་བྱས་བཞག། བྱང་ཀོ་རི་ཡ་དང་ཨི་རན་གཉིས་ཀྱི་ནང་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་ལས་དོན་གནང་མཁན་ཨ་མི་རི་ཀའི་ཚོགས་སྡེ་ཁག་ལ་མཉམ་འབྲེལ་རྒྱལ་ཚོགས་ཀྱིས་ད་ནས་བཟུང་མཐོང་དང་ངོས་འཛིན་གནང་རྒྱུ་ཡིན་པའི་སྐོར་གསུངས་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་ལས་རིམ་ཁག་རྒྱང་སྲིང་ཞུས་ཟིན་པ་ཡིན། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་དབྱངས་སྒྲོན་ལགས་དང་། འཕྲུལ་གཏོང་ཕྱག་རོགས་གནང་མཁན་ཨེ་རོ། གསར་འགྱུར་དང་ལེ་ཚན་ཁག་སྙན་སྒྲོན་ཞུ་མཁན་རིག་ལྡན་སྒྲོལ་མ་ལགས་དང་གཡུ་སྒྲོན་གཉིས་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་པར་ཐུགས་རྗེ་ཆེ། ཐུགས་རྗེ་གནང་། RFA, Channel 4.